ཞུ་རོགས་གནང་ཞེས་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་སྐུ་མཁྱེན་ཡག་པོ་ཅིག་གསན་རོགས་གནང་། ཨ་ནི་སོ་སོས་འདི་དྲི་བ་ད་གིན་ནང་བཞིན་ཕུལ་ཡག་ལ་དུས་ཚོད་ཡོད་རེད་ལ་གོ་སྐབས་ཡོད་རེད། འདི་ཡིན་དུས་དྲི་བ་ཁ་ཤས་སོ་སོ་ནམ་རྒྱུན་ནས་དོགས་པ་ཡོད་ཆོག་ཡིན་ན་སྔོན་ནས་སེམས་པའི་ནང་ཕར་གྲ་སྒྲིག་བྱས་ནས་རེད་བ། ཨ་ནི་ཅིག་དུས་ཚོད་ཞེ་དྲག་བཀག་མ་དགོས་ཐོག་ནས་བཟོས་བཞག་རོགས་གནང་ཞེས་ཞུ་གི་ཡིན། ཐུགས་རྗེ་ཆེ། ད་རེས་འདིར་ལུས་རྩལ་འཐུས་མི་རྣམ་པ་དང་། ཨ་ནི་བོད་རིགས་སྤུན་ཟླ་ཚང་མ་བསྐྱར་དུ་མཇལ་ཡག་གོ་སྐབས་བྱུང་བ་དང་། ཨ་ནི་མཁན་རིན་པོ་ཆེ་མཆོག་གི་ནང་ཆོས་དུ་གྲུབ་པ་རེད། ད་ངས་འདི་ས་བཅད་གཉིས་པ་དེ་ང་ཚོ་འགོ་བཙུགས་ཡ་སོང་ཙང་། ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་ལྟ་ངས་འདི་བོད་དོན་སློབ་གསོའི་ལས་རིམ་ཟེར་ཡ་ཅིག་ད་ཉེ་བའི་ཆར་ལ་བོད་རིགས་ཚོགས་པའི་འཐུས་མི་རྣམ་པ་ཚོས་བཀའ་བསྡུར་གནང་ནས་ཐག་གཅོད་གནང་པ་ཅིག་རེད། ཨ་ནི་ས་ཁུལ་སོ་སོའི་ནང་ལ་མཁན་རིན་པོ་ཆེ་དང་ང་གཉིས་འདུག་ཅིག་བཅར་ནས་ནང་ཆོས་ངོ་སྤྲོད་དང་། ཨ་ནི་བོད་དོན་སློབ་གསོ་ཅིག་གི་ལས་རིམ་ཅིག་འདུག་སྤེལ་བ་ཡིན་ན། དེ་གི་ད་ཕན་ཐོགས་ཆེ་ཆུང་ག་འདྲས་ཡོང་གི་ཡོད་མེད་དེ་ད་ལྟ་ཧ་གོ་གི་ཡོད་མ་རེད། བྱེད་དུས་རིམ་པས་རིམ་པས་ལ་ཡ་གོ་གསལ་པོ་ཆགས་འགྲོ་ཡ་སོང་ཙང་། འོ་དེ་འདྲས་ཅིག་གི་ལས་རིམ་བསྒྲིགས་པའི་གི་སྐབས་ལ་ད་རེས་དེ་ལུས་རྩལ་ལ་བཅར་ཡ་གི་གནས་སྟངས་འདུག་སེ་རེད། ངས་ད་རེས་ཞུ་ཡ་དེ་སློབ་གསོ་སྐད་ཆ་རེད། སློབ་གསོ་ལབ་དུས་གནས་ཚུལ་གསར་པ་ཅིག་ངོ་སྤྲོད་ཞུ་ཡ་དང་། རྣམ་པ་ཚོས་སྦྱང་དགོས་ཡ་དང་ངས་བཤད་དགོས་ཡ་དེ་འདྲའི་གནས་ཚུལ་གང་ཡང་མ་རེད། གསར་པ་ཅིག་ཡིན་པ་ཡིན་ན་དེ་ལ་བསླབ་བྱ་རྒྱག་ཡ་ཡོད་རེད། དེ་ལ་སློབ་སྦྱོང་སྦྱང་ཡ་ཡོད་རེད། ད་རེས་ངས་དེ་སློབ་གསོ་ལབ་རེད། སློབ་གསོ་ལབ་དུས་ཙ་ནས་དེ་སྔ་ཡོད་པ་ཅིག་ཏོག་ཅིག་ད་བསྐྱར་གསོ་ཐེབས་ཡ་ཅིག་དེ་སྔ་ཕྲན་བུ་ལས་མེད་པ་ཡིན་ན་ད་ལྟ་འདི་ཏོག་ཙམ་བརྒྱ་ཆ་དུ་མ་སོང་ནས་ཡག་ཅིག་ད་གོང་འཕེལ་སླེབས་ཐུབ་ཡ་ཡོད་པ་ཅིག་གསོ་ཐུབ་ཡ་ཡིན་པ་ཅིག་རེད། ད་གང་ལྟར་ང་ཚོ་རྨ་ཁ་ཅིག་ཡིན་པ་ཡིན་ན་རྨ་དེ་ལ་ཡ་སྨན་བཅོས་བྱས་ན་རྨ་ཁ་གསོས་འགྲོ་གི་རེད་བ། དེ་ནང་བཞིན་བྱས་ནས་ཀྱི་ང་རང་ཚོའི་གི་གོ་རྟོགས་གནས་ཚུལ་གྱི་ཐོག་ལ་ཕྲན་བུ་ཅིག་གསོ་ཐུབ་ཡ་གི་ཕན་ཐོགས་ཡོང་གི་འདུག་པས། དེ་རེད། ད་དེ་སློབ་གསོ་ལབ་དུས་ཙ་ནས་ཆབ་སྲིད་ཀྱི་སློབ་གསོ་ཡོད་རེད། ཤེས་ཡོན་གྱི་སློབ་གསོ་ཡོད་རེད། འཕྲོད་བསྟེན་གྱི་ཡོད་རེད། ང་རང་ཚོ་གི་འགྲོ་བ་མིའི་གི་སྤྱི་ཚོགས་ནང་ལ་སློབ་གསོའི་རིམ་པ་དེ་ད་ག་བ་ཡིན་པ་ཡིན་ནའི་བྱ་ཡ་ཡོད་པ་གཅིག་དང་། ཞུ་ཡ་ཡོད་པའི་གནས་ཚུལ་ཞིག་བགྲོ་གླེང་བྱེད་ཡ་ཡིན་པ་ཡིན་ནའི་ཁོ་བགྲོ་གླེང་བྱེད་འོས་པ་དང་བྱེད་འཚམས་པ་ཅིག་གི་གནས་སྟངས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་རིང་འདི་ངས་ཞུ་དགོས་ཡ་དེ་བོད་དོན་སློབ་གསོ་ལབ་པ་རེད། ང་ཚོའི་གི་བོད་ཀྱི་དོན་དག་བོད་མི་རིགས་ཀྱི་དོན་དག་ལ་ཨ་ནི་སློབ་གསོ་གི་ལས་འགུལ་དེ་འདྲ་ཆགས་བསྡད་ཡོད་རེད། དེ་བྱེད་དུས་བོད་དོན་གནས་ཚུལ་གྱི་ཐོག་ལ་ཨ་ནི་ང་རང་ཚོའི་གི་ནམ་རྒྱུན་ནས་ཀྱི་གནས་ཚུལ་གང་ཡིན་པ་དེ་ཏོག་གསོ་ཐུབ་ཡ་ཡིན་པ་ཅིག་ཏོག་ཙམ་ཡར་རྒྱས་འགྲོ་ཐུབ་ཡ་ཡིན་པ་ཅིག་གི་དམིགས་ཡུལ་གོ་དེ་རེད། བྱས་ན་དེ་འདྲ་སོང་ཙང་ང་རང་ཚོ་ཚང་མ་ལ་ཡ། གནས་ཚུལ་དེ་གོ་རྟོགས་ཆེ་ཆུང་མ་ལྟོས་པར་ཚང་མ་ལ་ཡོད་རེད་བསམ་འདུག་ད་ནང་བཞིན་ཉམས་ལེན་ཆེ་ཆུང་ལ་མ་ལྟོས་པར་ཚང་མས་བྱེད་ཀྱི་ཡོད་རེད་བསམ་འདུག་དེ་འདྲ་ཡིན་དུས་ཙང་ནས་ངས་ད་རེས་ཞུ་ཡ་དེ་དོན་དག་གསར་བ་ཅིག་ཨ་ནི་ཅིག་རྣམ་པ་ཚོ་ལ་ཡ་གོ་རྟོགས་སྤེལ་ཡ་བཟོ་འདྲ་བོ་ཅིག་གི་གནས་སྟངས་དེ་འདྲ་རྩ་ནས་མ་རེད། དེ་ནང་བཞིན་གྱི་ཡང་ན་སློབ་གསོ་དེ་བྱེ་བྲག་པ་གཅིག་རང་གཅིག་གི་སྒང་ལ་དཔེ་དམིགས་སུ་བཀར་ནས་ཡང་ང་ཚོས་བཤད་ཡ་གི་དུས་ཚོད་དེ་འདྲ་ཡོང་གི་རེད། དེ་འདྲའི་གི་བརྗོད་གཞི་ཡོང་གི་རེད། བརྗོད་གཞི་དེ་འདྲའི་ཅིག་ད་རེས་གས་མ་རེད། ད་རེས་འདི་སྤྱི་ཡོངས་ཀྱི་གནས་ཚུལ་གྱི་ཐོག་ལ་ཞུ་བསྡད་ཡ་ཅིག་རེད། ད་གིན་འདི་བ་ལས་བཀའ་མོལ་བྱུང་སོང་། མཁན་རིན་པོ་ཆེ་ནང་ཆོས་ངོ་སྤྲོད་ཟེར་དུས་ད་ནི་ངོ་སྤྲད་ཡ་ཙམ་གྱི་གནས་ཚུལ་ཅིག་སྒང་ལ་ཕྱིན་པ་རེད། ངོ་སྤྲད་སྟངས་དེ་ལ་ཡ་ཨ་ནི་རིམ་པ་གང་འདྲ་ཅིག་སྒང་སྤྲད་དགོས་ཀྱི་ཡོད་པ་འདུག་སེ་གནང་གི་ཡོད་པ་ནང་བཞིན། ངས་ད་རེས་འདི་སློབ་གསོའི་རྣམ་པ་འདི་ཡང་སྤྱི་ཡོངས་ཀྱི་གནས་ཚུལ་ཐོག་ལ་སྤྱི་བཤད་མདོར་ཙམ་ཅིག་ཞུ་ཐུབ་པ་ཡིན་ན། མ་འོངས་པ་ལ་རྣམ་པ་ཚོས་འདི་འདྲས་གནང་ཡག་གི་ཐུགས་འདོད་ཡོད་པ་དང་སེམས་ཤུགས་ཡོད་པ་ཡིན་ན། ད་དོན་དག་འདི་འདྲས་བྱས་པ་གཅིག་གི་སྒང་ལ་བཤད་དགོས་ཀྱི་འདུག་འདི་འདྲས་ཀྱི་སྒང་ལ་ཡ་ཞེས་ལབ་པ་ཡིན་ན་ང་ཚོ་བགྲོ་གླེང་བྱས་པ་ཡིན་ནའི་ཆོག་གི་རེད། ཡང་ན་ཚོགས་འདུ་བྱས་ནས་ཀྱི་རྣམ་པ་བསྟན་ནའི་ཆོག་གི་རེད། ཡང་ན་སློབ་གསོ་རང་གི་ལས་རིམ་ཐོག་ཕྱིན་པ་ཡིན་ནའི་འདི་ང་ཚོ་མ་འགྲིག་ཕལ་ཆེར་ཡོད་མ་རེད་བསམ་འདུག་དེ་དུས་ཨ་ནི་ཏོག་ཙམ་ང་ཚོ་ཞིབ་ཚགས་སུ་འགྲོ་ཐུབ་ཀྱི་རེད་བསམ་གི། ད་དེ་རིང་ང་ཚོ་འདི་དུས་ཚོད་ཞེ་དྲག་མེད་པ་ཅིག་རེད། ལྷག་པར་དུ་ཚང་མ་ཅིག་ག་ལ་གང་འཚམ་ཅིག་ད་གིན་ནང་ཆོས་ངོ་སྤྲོད་དང་དེ་རྣམ་པ་ཚོའི་སྨོན་ལམ་དེ་ གསོག་སྒྲུབ་གནང་ཡོད་རེད། དེའི་སྒང་ལ་དགའ་རབ་བྱུང་བ་སོང་ཙང་། ཆུ་ཚོད་1་ལྷག་ཅིག་ང་ཚོ་ཞུས། ཨ་ནི་དེ་ནས་དྲི་བ་དྲིས་ལན་དང་། ཨ་ནི་ཆུ་ཚོད་6་པའི་གོང་ལ་ཡང་ང་ཚོ་ཚར་ཐུབ་པ་བྱེད་དགོས་ཀྱི་འདུག་བསམ་གི། བྱས་ཙང་དེ་འདྲས་སོང་ཙང་། ངས་འདི་རིམ་པས་རིམ་པས་རྣམ་པ་ཚོ་སྙན་སེང་ཞུ་ཡ་ཡིན། ད་དེ་རིང་འདི་བོད་དོན་སློབ་གསོ་དེ་མ་བྱེད་གོང་ལ་ང་ཚོ་ས་ཁུལ་མང་པོ་ནང་བཅར་བ་རེད། ས་ཁུལ་དྲུག་བདུན་ཅིག་ལ་བཅར་བ་ཡིན། ས་ཁུལ་དྲུག་བདུན་ཅིག་ལ་བཅར་བའི་ནང་ལ། མི་འབོར་གྱི་ཆ་ནས་རྣམ་པ་ཚོ་མང་ང་རེད་མི་འདུག་ལྷན་རྒྱས་ཚོ་འབྲིང་ངེ་འདྲ་རེད། ད་དེ་རིང་མི་ཡག་པོ་སླེབས་སོང་ཨ་ཟེར་ཡ་བཟོ་འདྲ་པོ་དེ་བྱུང་མ་སོང་། ལྷན་རྒྱས་ཚོ་འདི་སླེབས་མི་འདུག་ཁ་སང་སྔོན་མ་ག་རེ་རེད། ང་ལོ་གསར་ལ་ཅིག་བཅར་ཡིན་པ། དེའི་སྐབས་ལ་ཁྱེད་ཚོ་ཐུགས་སྤྲོ་བྱས་ཡོད་པ་བྱས། གཅིག་བྱས་ན་སྐུ་རྩེད་རྩེ་ཡ་འདྲ་ཡོད་མེད་འདྲ། མཆོད་ཆང་མཆོད་ཡ་འདྲ་ཡོད་མདོག་ཁ་པོ་རེད། ཕལ་ཆེར་མི་100་ལྷག་ཅིག་འཛོམས་པ་རེད། དེ་ཡང་ལུས་རྩལ་ནང་གི་མི་རེད་མ་གཏོགས་ཕྱི་ལོགས་ནས་སྐུ་མགྲོན་ཞེ་དྲག་ཡོང་ས་མེད། ད་ད་རེས་ཚོགས་འདུ་ཤོག་ལབ་དུས་ཙ་ནས་ཡང་ཁོ་ངོ་བོ་ཁོ་རང་དེ་འདྲ་ཞིག་རེད། བྱེད་དུས་རྣམ་པ་ཚོ་གྲངས་འབོར་གྱི་ཆ་ནས་ཨང་ཀི་དང་པོ་སླེབས་མ་སོང་། འབྲིང་གི་ནང་འདུག་ཨ་ནི་ཚོགས་འདུ་བཅར་མཁན་གྱི་ནང་ལ་བལྟས་པ་ཡིན་ན་ང་ཚོ་ཕལ་ཆེར་དགོས་ཡ་དེ་ད་རིང་འདིར་འཛོམས་བཞག་བསམ་འདུག་ས་ཁུལ་མང་པོའི་ནང་ལ་མི་རྒན་པ་ཤ་སྟག་རེད། ད་རྒན་པ་ཚོ་ལ་མཁན་རིན་པོ་ཆེ་ང་གཉིས་ལས་ལྷག་ཙམ་ཡོད་རེད་བསམ་འདུག་ཁ་ཤས་དངོས་གནས་གྲྭ་ཟུར་དང་བླ་ཟུར་དེ་འདྲ་ཡོད་རེད། དེ་ནང་ཆོས་སྒང་ལ་ནི་ཐོགས་པ་ཁྱོན་ནས་ཡོད་མ་རེད། ད་གིན་དེ་དྲི་བ་དྲིས་ཡོང་དུས་གཏིང་ཟབ་ལོས་ཕལ་ཆེར་ཁག་ཁག་འདུག་དེ་འདྲའི་འདྲ་པོ་རེད། ཆབ་སྲིད་ཀྱི་ཐོག་ལ་རྒན་པ་ཚོ་ད་གང་དང་གཅིག་གི་ཐོག་ལ་དངོས་གནས་ཕུལ་དུ་ཕྱིན་པ་ཅིག་ཡོད་རེད། ས་ཁུལ་མང་ཆེ་ཅིག་ལ་རྒན་པ་ཤ་སྟག་བཅར་སོང་། ད་རྒན་པ་བཅར་བ་ཡག་པོ་རེད། མི་རྒན་པ་བཅར་བ་བཀའ་དྲིན་ལ་བརྟེན་ནས་རྒན་པའི་གི་སོ་སོའི་གི་ནང་མི་བུ་ཕྲུག་དང་ཆུང་བ་ལ་མི་བསླབ་སྟོན་གནང་ཡ་ལ་གཅིག་བྱས་ན་ཕན་ཐོགས་ཡོད་འགྲོ། གཅིག་བྱས་ན་ཡང་ཁོ་ད་ང་ཚོ་ཁག་བཏགས་ས་ཞིག་དགོས་རེད་བ། འོ་ད་ཁོ་གཉིས་གཉིས་སླེབས་སོང་དེ་འདྲའི་ལབ་གི་འདུག་ག་ཟེར་ཡ་བཟོ་འདྲ་ཅིག་སྐད་བཞག་གི་ཡོད་འགྲོ། གང་ལྟར་ག་རེ་ཡིན་ནའི་མིན་ནའི་ཚོགས་འདུ་ཕལ་ཆེར་ནང་ལ་ཡ་མི་རྒན་པ་ཤ་སྟག་ཅིག་ཕེབས་ཏེ་གནས་ཚུལ་དེ་འདྲ་ཆགས་སོང་། ཨ་ནི་ས་གནས་ཁ་ཤས་ལ་ཚ་བ་ཆེན་པོ་བྱེད་དུས་འགའ་ཤས་སྙིང་རྗེ་གཉིད་ཁུག་འགྲོ་གི་འདུག་ད་ང་འདི་སྐད་ཆ་བཤད་གི་བཤད་གི་ལ་དཀོན་མཆོག་འདི་རྐུབ་བཀྱག་སྒང་ལ་རིལ་མི་ཡོང་བསམ་པའི་སྐབས་རེ་དེ་འདྲའི་སེམས་ཁྲལ་བྱེད་དགོས་དེ་འདྲ་ཡོང་གི་འདུག་ད་ནི་ད་རེས་དེ་ལ་ཡང་ང་ཚོའི་རེ་བ་ག་རེ་རེད། རྒན་པ་ལས་ལྷག་ག་ཅིག་གི་ལོ་20་རྩ་གྲངས་ནས་40་བར་དུ་ཡོད་པ་ཅིག་དར་མ་བདེ་སྐྱིད་དེ་བྱུང་ན། ཏན་ཏན་རང་ང་ཚོ་ཨ་ནི་ཕར་ཚུར་ལ་ཡ་ག་རེ་ཡིན་པའི་ནས་ཅིག་གནས་ཚུལ་བཤད་པའི་ནས་བཤད་ས་ཡོད་པ་ཅིག་དང་། ཕྱག་ལས་གནང་མཁན་ཡིན་པ་ནས་གནང་ཐུབ་མཁན་ཡིན་པའི་གི་ཁོ་འགན་ནང་ལ་ཡོད་པ་སོང་ཙང་དེ་འདྲས་ཅིག་གི་རེ་བ་བྱས་པ་རེད། ད་རིང་འདིར་མང་ཆེ་རྣམ་པ་ཚོ་དེ་འདྲས་བཤད་ས་ཕེབས་བསྡད་ཤག་དེ་ཡང་ལེགས་པའི་རང་བཞིན་གཅིག་བྱུང་སོང་བསམ་གི་ལུས་རྩལ་ལ། གཉིས་པ་དེ་དྲི་བ་མང་པོ་བཏང་གནང་སོང་། ས་གནས་འགའ་ཤས་ལ་ཡ་དྲི་བ་དེ་ག་ཙམ་མང་པོ་ཡོང་གི་མི་འདུག་ད་དེ་རིང་འདིར་མཁན་རིན་པོ་ཆེ་ལ་ཡ་དུས་ཚོད་འདང་མ་གནང་རེད་མ་གཏོགས་ད་དུང་དྲི་བ་ཡོད་པ་ཁ་ཤས་རང་འདི་པ་ངས་རྣམ་པ་ཚོའི་གི་body language་ལབ་དགོས་རེད་བ་ལ། གཟུགས་པོའི་རྣམ་འགྱུར་ལ་བལྟས་པས་ནས་གནས་ཚུལ་དེ་འདྲའི་བྱུང་སོང་བ་ལ། བྱས་ན་དེ་ཚོ་གཉིས་དེ་རྣམ་པ་ཚོས་དེ་རིང་འདིར་དངོས་གནས་ཡག་པོ་བྱུང་ཤག་བསམ་གི། དེ་འཐུས་མི་གི་མི་བདག་ཏུ་གནང་པ་ཡིན་ནའི་རེད། རྣམ་པ་ཚོས་ཕེབས་ཡ་དེ་རེད། དེ་ནས་ད་འགའ་ཤས་དེ་རིང་འདིར་ན་བཟའ་མཆོད་ནས་ཕེབས་ཤག་སྐུ་སྐྱེས་པ་རྣམ་པ་ཚོ་དེ་ཞེ་དྲག་ཡག་པོ་རེད། ནང་ཆོས་ངོ་སྤྲོད་ཟེར་ཡ་དེ་རྩ་ཆེན་པོ་ཞིག་རེད། དེ་འདྲའི་སྐབས་ལ་སོ་སོའི་གི་བོད་ལུགས་ཀྱི་རྣམ་པ་བསྟན་དགོས་ཡ་དེ་གནད་འགག་ཆེན་པོ། ད་ནང་བཞིན་ང་རང་ཚོ་འཛོམས་འཛོམས་རུག་རུག་དེ་འདྲའི་སྐབས་ལ་ཡིན་པས་ན་དེ་འདྲའི་རང་ཅིག་ཕེབས་ཐུབ་པ་ཡིན་ན་ཡག་པོ་ཞིག་འདུག་ག་ལ། བྱེད་དུས་དེ་འདྲའི་གི་རྣམ་པའི་ཆ་ནས་དེ་རིང་རྣམ་པ་ཚོ་དེ་ཏོག་ཙམ་ཅིག་དམིགས་བསལ་ཞིག་ཆགས་སོང་། རེ་ཟུང་རེ་ཟུང་ན་བཟའ་མ་མཆོད་ནས་སྐྱོན་མི་འདུག་ཁོ་སྐབས་དང་དུས་གནས་དུས་ཀྱི་ཆ་ནས་དཔེར་ན་འགན་འཁྱེར་མཁན་འཐུས་མི་རང་ལ་དེ་རིང་ན་བཟའ་མཆོད་པ་རག་ཡོད་མ་རེད། རྣམ་པ་ཚོ་ཁག་ཡོད་མ་རེད་བ། དེ་བྱེད་དུས་ཁོ་ཁྱད་པར་མི་འདུག་ད་ནང་བཞིན་མགོ་ང་ཚོ་ནས་ཁྲིད་པའི་བསྟན་པ་མགོ་ནས་ཤི་གི་ཡོད་རེད། ང་ཡི་ཕྱུ་པ་གོན་ཡ་གང་མེད། ག་རེ་ཟེར་ན་ཁོ་མཛད་སྒོ་ཞིག་ན་ང་ཚོ་ནམ་རྒྱུན་འཁྱེར་གི་ཡོད། དེ་ཚོགས་འདུ་ཡིན་དུས་ཙང་ནས་ཚོགས་འདུ་ལ་ཡ་ད་གོང་མོ་གོ་རང་གི་ཡ་ཐབས་ཤེས་ཞུ་ཅིག་འདུག་ཡོང་ཐུབ་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་འཐུས་མི་ཡིས་དགོངས་སེལ་ཞུས་པ་ནང་བཞིན་ང་ཚོ་མ་གོན་མཁན་ཚང་མས་དགོངས་སེལ་ཞུ་ཡ་གི་ཕལ་ཆེར་གནས་ཚུལ་གཅིག་གཅིག་འདྲ་ཆགས་བསྡད་ཡོད་རེད་བསམ་འདུག་ད་དེ་རིང་ངས་རྣམ་པ་ཚོ་ལ་སློབ་གསོ་བོད་དོན་སློབ་གསོའི་སྐོར་ལ་ཡ་ཚིག་ཁ་ཤས་ཤིག་ཞུ་ཡ་ལ་ག་རེ་འདུག་ཞུས་པ་ཡིན་ན། ང་ཚོ་གནས་སྟངས་དེ་ཛ་དྲག་ཞེ་པོ་ཅིག་སྒང་གནས་བསྡད་ཡོད་པ་ཕལ་ཆེར་ཚང་མ་རྒྱུས་ཡོད་རེད་བསམ་འདུག་དེའི་ནང་ནས་མང་ཆེ་ཞིག་ཉེ་བའི་ཆར་ལ། ལོ་བཅུ་ཕྲག་གཅིག་གི་གོང་ཡས་མས་ཁ་ཤས་ལོ་ལྔ་དྲུག་དེ་འདྲའི་ནང་ནས་བོད་ནས་ཚུར་ཕེབས་མཁན་ཡིན་པ་ན་དེ་བས་ཀྱང་བོད་ལ་ཡ་འདི་སྡུག་སྦྱོང་ག་འདྲས་ཞིག་མྱང་གི་ཡོད། དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་དེ་ཚོ་ད་ལྟ་གསལ་པོ་ཞེ་པོ་ཅིག་ཡོད་རེད། དེ་སྔ་50 59 60་རེ་གྲངས་ནས་ཕེབས་མཁན་དེ་ཚོས་ཀྱི་ཚོར་བ་ང་ཚོ་ལས་ཆེ་ཆུང་ལ་མ་ལྟོས་པའི་ཡོད་རེད་དེ། ཡིན་ནའི་ང་ཚོ་ལ་ཡ་རྒན་པའི་སྐབས་ལ་ཡ་ག་རེ་མྱོང་ཚོར་བྱུང་ཡོད་པ་འདི་ང་ཚོའི་སྒང་ལ་སྡོམ་པ་འབོག་ཆོག་གི་ཚུལ་དུ་སླེབས་པ་སོང་ཙང་། བསམ་བློའི་གི་ནང་ལ་ཚོར་བ་སླེབས་སྟངས་དེ་ག་ལ་གང་འཚམ་ཚང་མ་གཅིག་མཚུངས་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ཁོ་ཆེ་ཆུང་གི་རྣམ་པ་སྟོན་པ་ཡིན་ན་ཚོར་བ་ཤུགས་ཆེ་ཆུང་འདི་ཏན་ཏན་ཡོད་རེད་བསམ་འདུག་དེ་ཡིན་དུས་ང་ཚོ་ད་ལྟ་བོད་པའི་གནས་ཚུལ་དེ་ད་ཤི་དང་གསོན་གྱི་གནས་སྟངས་སྒང་སླེབས་བསྡད་ཡོད་རེད། ནད་པ་ཅིག་ཡིན་ན། ནད་པ་དེ་ད་ཤི་ཡ་རེད་འདུག་ག་གསོན་ཡ་རེད་འདུག་ག་ཟེར་ནས་ཤི་གསོན་གཉིས་ཀྱི་བར་ལ་ཆ་མ་རྟོགས་ཀྱི་གནས་སྟངས་སྒང་སླེབས་པ་ནང་བཞིན། ང་ཚོའི་བོད་མི་རིགས་དང་བོད་རྒྱལ་ཁབ་དེ་ད་དེ་འདྲའི་གི་ཆག་འཇིག་ཉེན་ཁ་ཅིག་གི་སྒང་ལ་ཡ་འཕྲད་བསྡད་ཀྱི་ཡོད་པ་ཕལ་ཆེར་ཚང་མ་ཐུགས་རྒྱུས་ཡོད་རེད་བསམ་འདུག་དེའི་ནང་ནས་ད་གཞིས་ལུས་སྤུན་ཟླ་དེ་གྱད་དེ་བརྒྱ་ཆ་97་དང་ཕྱེད་ཀ་ཙམ་ཅིག་བོད་ལ་ལྷག་བསྡད་ཡོད་རེད། བོད་ལ་ལྷག་མཁན་དེ་གྱད་དེ་བདེ་སྐྱིད་ཕུན་སུམ་ཚོགས་པ་ཞེ་པོ་ཅིག་བྱས། དེ་སྔ་59་གི་སྔོན་ལས་ལྷག་གི་རང་དབང་ཡོད་མཁན། ཆོས། འཇིག་རྟེན། ཆབ་སྲིད། དཔལ་འབྱོར། ད་གང་དང་ཅི་གི་ཆ་ནས་འགྲོ་བ་མི་གི་ཐོབ་ཐང་ཡོངས་སུ་རྫོགས་པ་དེ་གྱད་དེ་ཕོངས་པ་མེད་པ་ཅིག་གི་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་ཡོད་པ་ཡིན་ན་གནས་སྟངས་གཅིག་རེད། ད་དེ་ད་ལྟ་ག་རེ་ཆགས་བསྡད་ཡོད་རེད། རྣམ་པ་ཚོ་མང་ཆེ་ཅིག་གི་ཕ་མ་སྤུན་ཀྱག་ད་ལྟ་བོད་ལ་ལྷག་བསྡད་ཡོད་རེད། དེ་ཚོ་དང་མཉམ་དུ་ལ་ལྷན་རྒྱས་ཚོ་ཕར་ཚུར་ལ་སྐད་འཕྲིན་གྱི་ཐོག་ནས་བཀའ་མོལ་ཞུ་བའི་སྐབས་ལ། སྐྱིད་པོ་འདུག་ལབ་ཡ་ཅིག་གི་དུས་ཚོད་ཅིག་ཡོང་གི་འདུག་གམ་མི་འདུག་རེད་བ། ད་ལྟ་སོ་སོ་གི་བསམ་ཚུལ་ཇི་ལྟར་སྨྲ་བརྗོད་ཀྱི་རང་དབང་མེད་པ། བསམ་ཚུལ་བརྗོད་སའི་གི་གླེང་སྟེགས་ཇི་ལྟར་མ་རག་མཁན་གྱི། ཕྱི་དངོས་པོའི་གི་མཐུན་རྐྱེན་སྐད་ཆ་བཤད་ཀྱི་ཡོད་མ་རེད། ད་ང་ཚོ་མི་ལ་འགྲོ་བ་མི་གི་ཐོབ་ཐང་གི་གནས་བབ་འདི། རང་ཉིད་ཀྱི་བསམ་ཚུལ་དང་སྨྲ་བརྗོད་ཀྱི་རང་དབང་དང་ཀུན་སྤྱོད་ཀྱི་རང་དབང་ལ་སོགས་པ་སོ་སོ་གང་ཡིན་པ་དེ་གྱད་དེ་འགྲོ་བ་མིའི་ཅི་འདྲ་གཅིག་མཚུངས་ཅིག་གི་ཐོབ་པའི་དབང་ཚད་འདི་ང་ཚོའི་གི་གཞིས་ལུས་སྤུན་ཟླ་དེ་གྱད་དེ་ལ་ད་ལྟ་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད་པ། ད་དེ་ཙམ་མ་ཟད། དེ་སྔ་མི་ལོ་སྟོང་ཕྲག་མང་པོའི་སྔོན་ནས་ཀྱི་བོད་ཆོས་ལྡན་གྱི་ཞིང་ཁམས་འདིའི་ནང་ལ་ས་དར་རྡོ་དར། དེ་འདྲས་ཅིག་གི་ཡ་ཨ་ནི་བོད་དུ་ས་བཅུད་ཕུན་སུམ་ཚོགས་པ་ཡོད་པ་དེ་གྱད་དེ་ད་དེ་རིང་ཁ་སང་ཚང་མ་བཏོན་འགྲོ་གི་ཡོད་རེད། ལུང་པ་སོ་སོའི་ནང་ནས་ཡ་ལྷ་རི་དང་གནས་རི། ལྷ་མཚོ་སོགས་པ་ད་གང་ལྟར་ནམ་རྒྱུན་ལྡན་ནས་ང་ཚོའི་བོད་པའི་གི་ད་དད་པ་བྱེད་ས་ཅིག་གི་དེ་འདྲས་ཀྱི་གནས་རྩ་ཆེན་པོ་དེ་གྱད་དེ་ཡང་ད་སྟོང་པ་བཏོན་འགྲོ་གི་ཡོད་རེད། ཚང་མ་བཀོག་ཚང་མ་བསྔོག་དེ་འདྲའི་སྐབས་ལ་ཡ་ཨ་ནི་མ་བཟོད་ནས་མི་ཐོག་ནས་མི་ཐོག་ནས་སོ་སོའི་གི་སྐྱབས་གནས་བྱེད་ས་ཅིག་དང་དད་པ་བྱེད་ས་དེ་ད་བསྔོག་ཡོང་གི་ཡོད་དུས་དེ་བསྔོག་ན་འགྲིག་གི་མེད་པའི་གི་གནས་ཚུལ་བཤད་ཡ་གི་ད་རང་དབང་མེད་པའི་གནས་སྟངས་དེ་རེད། ཉེ་ཆར་ཨ་མཆོག་ཁུལ་ལ་གནས་ཚུལ་ག་ཚད་ཅིག་བྱུང་བསྡད་ཡོད་རེད། ད་ལྟ་བ་ད་ཞེ་པོ་ཅིག་གི་དྲག་པོའི་སྒང་ལ་ལྷག་བསྡད་ཡོད་རེད། ཞེ་པོ་ཉེན་ཁ་ཆེན་པོའི་སྒང་ལ་ལྷག་བསྡད་ཡོད་རེད། མི་མང་པོ་འཛིན་བཟུང་བྱས་ཡོད་རེད། ཐ་ན་ཁ་སང་ཁེ་ཉིན་ལ་ཡ་ང་ཚོའི་པད་མ་ཚེ་བརྟན་ད་རྩོམ་གྱི་ཐོག་ལ་མཁས་པ་རེད་བ། སྒྱུ་རྩལ་གྱི་ཐོག་ལ་མཁས་པ། གློག་བརྙན་བཟོ་སྐྲུན་གྱི་ཐོག་ལ་ཡ་དེ་འདྲས་ཀྱི་མཁས་པ་མི་ཕུལ་དུ་ཕྱིན་པ་ཅིག་ཡོད་རེད། རྒྱ་ནག་ལ་ཕྱིན། རྒྱ་ནག་ནས་ཀྱི་ཚུར་ཡོང་ནས་ཟི་ཁྲོན་གནམ་ཐང་ལ་སླེབས་པའི་སྐབས་ལ་གནམ་ཐང་ནས་ཅ་ལག་འཁྱེར་དུས་ཅ་ལག་ཅིག་ལྷག་ནས་དེ་ཅ་ལག་དེ་ལེན་ག་ལ་ཕྱིན་ནས་ཉེས་མིང་ག་ཚད་ཅིག་བཀོད་སོང་། རྡུང་རྡེག་ག་ཚད་ཅིག་བཏང་ཤག་ད་མི་ཏོག་ཙམ་འདི་རེད། ད་མིའི་སྤྱི་ཚོགས་ནང་ལ་ཡ་འབུར་དུ་ཐོན་དེ་ཉིད་ཀྱི་མི་ལ་སྡུག་པོ་ག་ཚད་བཏང་སོང་། ཉེས་རྡུང་ག་ཚད་ཅིག་བཏང་པ་ད་ལྟ་སྨན་ཁང་ནང་ལྷག་ཡོད་པ། སོ་སོའི་ཅ་ལག་ལྷག་པ་དེ་ད་དེ་གནམ་གྲུ་བབས་སྟངས་དེ་ནས་ཀྱི་ལེན་ག་ལ་ཕྱིན་པ་རེད། ད་ང་ཚོ་ང་རང་ཚོ་ཚང་མ་ལ་ཡ་གནམ་གྲུ་ནང་ལ་ཡར་མར་འགྲོ་གི་རེད། ཅ་ལག་ལྷག་ན་ཅ་ལག་ལྷག་འདི་ཀླེམ་བྱེད་ས་ཡོད་རེད་བ། མི་དེ་འགྲོ་སྟངས་རེད་བ། ཁྲིམས་དང་མཐུན་པ་རེད་བ། ད་དེ་ཡན་བརྒྱབ་པ་ལ་ཡ་སྡུག་པོ་ག་ཚད་ཅིག་བཏང་སོང་། འཇུ་བཟུང་བྱས། ཨ་ནི་རྦད་དེ་ཁ་ལ་རས་དཀྲིས། དེ་ནས་ཉེས་རྡུང་བཏང་། མཐའ་མ་སྐོར་སྲུང་བ་ལ་རྩིས་བརྒྱབ། དེ་ནས་ཉེས་རྡུང་བཏང་ནས་མཐའ་མ་དེ་ལ་རྦད་དེ་དྲན་པ་འཐོར་ནས་སྙིང་རྗེ་ད་སྨན་ཁང་ནང་ལ་སྐྱེལ་དགོས་གནས་ཚུལ་ཆགས་སོང་ང་། ད་མི་འབུར་དུ་ཐོན་བསྡད་མཁན་ཆ་འཇོག་ཡོད་མཁན། རྒྱ་ནག་རང་གི་ནང་ལ་ག་ལ་གང་འཚམ་ཆ་འཛིན་ཡོད་མཁན། བོད་ཆོལ་ཁ་གསུམ་གྱི་ནང་ལ་ཡ་མི་གྲགས་པ་ཡོད་མཁན་ཅིག་ལ་གདུག་རྩུབ་དང་གནས་ཚུལ་འདི་འདྲས་བཟོས་ཡོང་དུས་མི་མང་དཀྱུས་མའི་གནས་སྟངས་དེ་ག་པར་སླེབས་ཀྱི་རེད། འོ་དེ་འདྲའི་གནས་ཚུལ་ད་བགྲངས་པ་ཡིན་ན་བགྲང་ཚར་ཡ་མེད་པའི་གནས་ཚུལ་རེད། སྐད་ཡིག་གི་ཐོག་ལ་ཏོག་ཙམ་དོ་སྣང་བྱེད་མཁན་ཞིག་ཡོད་པ་ཡིན་ན་དེ་ལ་ཡ་སྡུག་པོ་བཏང་བྱས་ནས་མིང་འདོགས་སྣ་ཚོགས་བཏགས་བྱས་ནས་ཁོ་དེ་ཡ་ཐུབ་ཚོད་ག་ཚོད་ཅིག་བཏང་དགོས་ཀྱི་འདུག་མི་དེ་མེད་པ་ག་འདྲས་བཟོ་དགོས་ཀྱི་འདུག་ད་ནང་བཞིན་ཅིག་ང་རང་ཚོ་གི་རིག་གཞུང་ཁྱབ་སྤེལ་བྱེད་ཡག་ཐོག་ལ་དོ་སྣང་བྱེད་མཁན་ཅིག་ཡིན་པ་ན་དེ་ལ་ཡང་དགག་པ་ག་འདྲས་རྒྱག་དགོས་ཀྱི་འདུག་མི་དཀར་པོ་དེ་ནག་པོ་ག་འདྲས་བཟོ་དགོས་ཀྱི་འདུག་ནང་ཁུལ་ལ་མཐུན་ལམ་ཅིག་ཡོང་གི་ཡོད་པ་ཡིན་ན་མཐུན་ལམ་ཡོད་ས་དེ་ལ་དཔེར་ན་རྩ་བའི་གི་རྙོག་དྲ་འཛིན་རྒྱུ་ལ་བླ་མ་དེ་འདྲས་ཀྱིས་ཡ་ཨ་ནི་བསླབ་བྱ་སྐྱོན་བྱས་ནས་ནང་ཁུལ་ལ་ཡ་ཁས་ལེན་བྱས་བཅུག་དམ་བཅའ་བཞག་བཅུག་མཐུན་སྒྲིལ་བྱེད་པའི་སྐབས་ལ་ཡང་བསྐྱར་སྤྱི་ཚོགས་ཕུ་དཀྲུག་མདོ་དཀྲུག་བཟོ་ཡག་གི་ནང་ཁུལ་ལ་ཡ་རྙོག་དྲ་ག་ཚོད་བཟོ་གི་འདུག་མདོ་དོན་ཡང་སྙིང་བོད་ཆོས་ལྡན་གྱི་ཞིང་ཁམས་ན་ཡོད་པའི་བོད་རིགས་སྤུན་ཟླ་དེ་གྱད་དེ་ཉིན་མཚན་མ་འཁྱོལ་བའི་གི་གནས་སྟངས་དངོས་སུ་ཡོད་བསྡད་པའི་གནས་སྟངས་ཤིག་རེད། དེ་འདྲའི་གི་བདེ་སྡུག་གི་སྐད་ཆ་བཤད་ག་ལ་ཡ་འགྲོ་ས་གི་ད་ཞུ་གཏུག་བྱེད་སའི་གི་ལམ་ཁ་མེད་པ་རེད། ཟླ་ཉིན་བཀྲ་ཤིས་ལབ་ཡ་ཅིག་རྒྱ་ནག་རང་ལ་ཕྱིན་བྱས་ནས་ཁྲིམས་ཁང་ཡོངས་རྫོགས་སྒོ་རྡུང་ག་ལ་ཕྱིན་སོང་ང་། བོད་པའི་གནས་ཚུལ་ཐོག་ལ་ཁོ་རང་བཀྲ་ཤིས་ཚོང་པ་དེ་ག་ཚད་ཅིག་གི་དཀའ་ལས་བརྒྱབ་སྟེ་ཕྱིན་སོང་། ཁྲིམས་རྩོད་པ་ག་ཚད་ཐུག་སོང་། ཁྲིམས་ཁང་ག་ཚད་ལ་ཕྱིན་སོང་། བདག་པོ་རྒྱག་མཁན་ཅིག་བྱུང་མེད་པ། མཐའ་མ་དེ་ལ་ཡར་སླེབས་བྱས་ནས་མིང་འདོགས་བཏགས་བྱས་བཙོན་ཁང་བཏགས་ཡོད་རེད་ད། དེ་འདྲའི་གནས་ཚུལ་རེད། བྱེད་དུས་བོད་ལ་གཞིས་ལུས་སྤུན་ཟླ་དེ་གས་དེ་ད་ཨ་མདའ་བར་དེ་ཧ་ལས་པའི་ཛ་དྲག་ཅིག་སྒང་ལ་ཆགས་བསྡད་ཡོད་རེད། མི་རིགས་ཀྱི་རང་དབང་ཟེར་ཡ་དེ་ད་རྩ་བྲལ་ལ་ཕྱིན་བསྡད་ཡོད་རེད། འགྲོ་བ་མིའི་གི་ཐོབ་ཐང་ཟེར་ཡ་དེ་གས་དེ་ཡོངས་སུ་འགལ་བའི་གི་བྱ་སྤྱོད་ཅིག་སྤེལ་བཞིན་པའི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། འདི་ང་ཚོ་རང་དབང་ལུང་པའི་ནང་ལ་ཡོད་མཁན་ཚོ་གི་དུས་དང་རྣམ་པ་ཀུན་ཏུ་ནི་འདི་བྱེད་རྒྱུ་ཡོད་མ་རེད་བསམ་འདུག་འདི་ང་ཚོའི་ཛ་དྲག་གི་ངོ་བོ་ལ་ཡང་འཛིན་དགོས་ཀྱི་འདུག་བསམ་གི། འདི་ང་ཚོ་ཛ་དྲག་གཅིག་རེད། ད་ཛ་དྲག་གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད། ང་ཚོ་བོད་པ་ལ་རང་དབང་ཕྲན་བུ་ཅིག་ཡོད་པ། སྐབས་ལ་ལྷོད་ཡངས་ཀྱི་རྣམ་པ་ལ་བཏང་ནས། ང་ཚོ་བཙན་བྱོལ་ལ་ཡ་ད་བོད་མི་འབུམ་གཅིག་དང་ཕྱེད་ཀ་ལབ་ཀྱི་ཡོད་རེད། 59ལ་ཡ་80000་རེད། དེ་ནས་ཡར་བྱས་ནས་མི་འབོར་འཕེལ་བ་དང་ཕྱིས་སུ་འབྱོར་བ་བསྡོམས་པའི་གི་མི་འབུམ་གཅིག་དང་ཕྱེད་ཀ་རེད། འབུམ་གཅིག་དང་ཕྱེད་ཀ་དེ་རང་དབང་ལུང་པའི་ནང་ལ་ཡོད་རེད། རང་དབང་ལུང་པའི་ནང་ལ་ང་ཚོས་བྱས་རྗེས་ག་ཚད་ཅིག་བཞག་འདུག་བོད་མི་རིགས་ཀྱི་དོན་དག་བོད་རྒྱལ་ཁབ་ཀྱི་དོན་དུ། ད་ག་ནང་བཞིན་གཞིས་ལུས་སྤུན་ཟླ་ཀྱིས་མྱངས་བཞིན་པ་འདི་ཐར་ཡག་གི་ཆེད་དུ། འདི་ལ་བདེ་བ་ཅུང་ཟད་ཅིག་རག་ཡག་གི་ཆེད་དུ། ང་ཚོ་མི་རེ་ངོ་རེ་གི་བསམ་བློ་ཞིག་བཏང་དང་། ཉི་མ་གཅིག་ལ་ང་ཚོ་ག་ཚད་ཆུ་ཚོད་ག་ཚད་བཏང་ཤག་ཟླ་བ་གཅིག་ལ་ག་ཚད་བཏང་ཤག་ལོ་གཅིག་ལ་ཡང་དུས་ཚོད་ག་ཚད་བཏང་གི་འདུག་ད་འདི་ང་ཚོ་ཆོས་ཕྱོགས་ཀྱི་བྱས་ན་ལས་རྒྱུ་འབྲས་ལས་གཏོགས་ཀྱི་མ་རེད་བསམ། འདི་པར་སླེབས་ཡོང་དུས་ད་ནི་ང་ཚོ་སྐྱབས་བཅོལ་ཞུ་ཡ་གཅིག་པོ་ལ་མཚོན་པ་ཡིན་ན། བོད་ལ་སྡུག་པོ་བཏང་གི་ཡོད་པ། འདི་མྱང་གི་ཡོད་པ། འདི་དཀའ་ངལ་འཕྲད་ཀྱི་ཡོད་པ། ཚང་མས་ཀྱི་ལོ་རྒྱུས་འདི་སྦྱངས་བྱས་ནས། འདིར་མི་མཐོང་ཆ་འཇོག་བྱས་ནས་ཀྱི་ང་ཚོ་རག་བསྡད་པའི་གནས་ཚུལ་ཅིག་ཡིན་ན། ད་ཕ་གིའི་གི་དཀའ་ངལ་སེལ་ཡག་གི་ཆེད་དུ་ང་ཚོ་ག་རེ་བྱེད་དགོས་ཀྱི་ཡོད་པའི་ནུས་པ་སྟོན་ཡག་གི་དུས་ཚོད་ང་ཚོ་ཡོད་རེད་བསམ་འདུག་འདི་ང་ཚོ་ད་ལྟ་བར་དུ་སྟོན་ཐུབ་འདུག་ག་སྟོན་ཐུབ་མི་འདུག་སྟོན་ཡག་གི་ནུས་པ་དེ་དངོས་གནས་བྱས་ན་ཉི་མ་དང་ཆུ་ཚོད་ལ་ཡིན་ནས་ང་ཚོ་གནད་འགག་ཐུག་བསྡད་ཡོད་རེད་བསམ་འདུག་འདི་ཛ་དྲག་ཡིན་པ་འདི་ང་ཚོས་ངོས་འཛིན་ཐུབ་ཀྱི་འདུག་དང་ཐུབ་ཀྱི་མི་འདུག་ངའི་བསམ་ཚུལ་ལ་བྱས་པ་ཡིན་ན། ང་ཚོ་རང་དབང་ལུང་པའི་ནང་ལ་ཡོད་མཁན་དེ་གས་དེ། ང་རང་ཚོ་གི་འཚོ་བའི་དོན་དག་གཅིག་པོ་ལ་ཡོང་བ་ཕལ་ཆེར་མ་རེད་བསམ་འདུག་གཞིས་ལུས་སྤུན་ཟླ་ཚོ་གི་རེ་བ་ལ་ཁོང་ཚོ་རང་དབང་ལུང་པའི་ནང་ཕྱིན་རེད། དཔལ་འབྱོར་བསགས་བསྡད་ཀྱི་ཡོད། ཉི་མ་གཅིག་དཔལ་འབྱོར་བསྐུར་ཡོང་གི་ཟེར་རྩ་བ་ཉིད་ནས་མ་རེད། བོད་པའི་གི་བདེ་སྡུག་གི་གནས་ཚུལ་དེ་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་གི་བཙན་བྱོལ་གྱི་གཞུང་དེ་དང་ཕྱི་རྒྱལ་ལ་ཡོད་མཁན་བོད་མི་དེ་གས་ཀྱིས་ཉི་མ་གཅིག་བོད་ཀྱི་བདེ་སྐྱིད་དེ་འཁྱེར་ཡོང་གི་རེད་བསམ་པའི་བྱ་རྒོད་པོ་གནམ་ཆུ་སྒུག་པ་ནང་བཞིན་སྒུག་ས་དང་རེ་བ་བྱེད་ས་དེ་ང་ཚོ་དེ་གས་དེ་ཆགས་བསྡད་ཡོད་རེད། དེའི་རེ་བ་དེ་ལ་ང་ཚོས་རེ་བ་ཡོད་པ་ནང་བཞིན་ཅིག་གི་ང་ཚོས་གནང་ཐུབ་འདུག་རེ་བ་དེ་ང་ཚོས་རེ་སྟོང་ལ་བཏང་འདུག་ངས་འདུག་བལྟས་པ་ཡིན་ན། ང་ཚོ་ལྷོད་ཡངས་ཀྱི་སྒང་ལ། རྣམ་གཡེང་གི་སྒང་ལ། སོ་སོ་རང་མགོ་གང་ཐོན་བྱེད་ཡག་གི་སྒང་ལ་དུས་ཚོད་དེ་མང་ང་བཏང་། སྤྱི་པའི་གི་བདེ་སྡུག་དང་དེའི་གི་མྱུར་སྐྱོབ་ཀྱི་ཐོག་ལ་ག་རེ་བྱེད་དགོས་ཀྱི་ཡོད་པའི་ཐོག་ལ་དུས་ཚོད་ཞེ་དྲག་ཅིག་ང་ཚོ་བཏང་ཐུབ་ཨ་ཡོད་བསམ་འདུག་འདི་བཏང་མ་ཐུབ་པ་ཡིན་ན། བོད་པའི་གནས་ཚུལ་དེ་ཨ་ནི་ག་པར་སླེབས་ས་རེད། བོད་པའི་གནས་ཚུལ་གྱི་ཐོག་ལ་ང་ཚོས་ཀྱི་མི་གོ་ཆོད་པ་ཅིག་བྱེད་ཐུབ་བྱེད་ཐུབ་མི་འདུག་དེ་ང་ཚོ་ཛ་དྲག་ཅིག་རེད་བསམ་འདུག་དེ་ཡང་ཛ་དྲག་དེ་གི་ནང་ལ་ཡ་ད་མི་ཐོག་བར་དུ་གི་ཁྱད་པར་ག་ཚོད་ཤོར་གྱི་འདུག་དེ་ནང་བཞིན་ཛ་དྲག་གསུམ་པ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་མི་ལ་རིན་ཐང་ཅིག་ཆགས་བསྡད་ཡོད་རེད། ང་ཚོ་ད་ལྟ་མི་ཡི་གྲས་ལ་འགྲོ་ཤེས་པ་དང་བྱ་དངོས་ལ་འཕུར་ཤེས་པ་ཡོང་ཡ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་མཚན་དུས་དྲུག་ཏུ་སྐུ་ངལ་བསྐྱོན་ནས་འཛམ་བུ་གླིང་གི་ཡུལ་གྲུ་གང་ས་ལ་ཕྱག་ཐལ་མོ་སྦྱར་ནས་ཆིབས་བསྒྱུར་བསྐྱངས་པའི་བཀའ་དྲིན་དེ་ལ་བརྟེན་ནས་ང་ཚོ་ལ་རིན་ཐང་ཅིག་སླེབས་པ་རེད་བ། ད་༸གོང་ས་མཆོག་དགུང་ལོ་ག་ཚད་ཅིག་ཕེབས་ཀྱི་འདུག་དགུང་གནས་བབ་ག་འདྲ་ཞིག་འདུག་དེ་སྔ་ལོ་10་གི་སྔོན་ལ་འདི་པར་ཕེབས་པ་དང་ལོ་5་གི་སྔོན་ལ་ཕེབས་པའི་སྐབས་ཀྱི་ཕེབས་སྟངས་དང་སྐུ་གཟུགས་ཀྱི་འཇོན་ཐང་ག་འདྲ་ཞིག་འདུག་ད་དགུང་ལོ་81་རེད། ང་རང་ཚོའི་སྤྱི་ཚོགས་ནང་ལ་ལོ་རྒན་80་སླེབས་ཟེར་དུས་ཙང་ནས་གནས་སྟངས་ག་འདྲ་ཞིག་སྒང་ལ་བཞག་གི་རེད། ང་རང་ཚོ་གི་བསམ་བློ་ཞིག་བཏང་པ་ཡིན་ན། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་འདི་ག་ཚོད་ཕེབས་བསྡད་ཡོད་རེད། སྐུ་ན་བགྲེས་པོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ཞབས་པུས་སྙུང་གཞི་དེ་ང་རང་ཚོ་ཚང་མ་ལ་རྒྱུས་ཡོད་པ་ཡིན་པ་རེད་དེ། ཕོ་བྲང་ནང་ལ་ཡ་ད་བཞུགས་ཡ་དུས་ཚོད་མི་འདུག་བ། ད་བར་དུ་ཤར་ལྷོ་ནུབ་གསུམ་ལ་ཆིབས་བསྒྱུར་གནང་གི་ཡོད་རེད། འདི་ག་རེ་བྱས་ནས་གནང་གི་ཡོད་རེད། བོད་མི་རིགས་ཀྱི་བདེན་དོན་འདི་གསལ་ཡག་གི་ཆེད་དུ་སྐུ་ངལ་སྐྱོན་གྱི་ཡོད་རེད། འཛམ་བུ་གླིང་གི་འདི་གི་ནང་ལ་ཡ་བདེ་སྐྱིད་ཡོང་ཡག་གི་ཆེད་དུ་སྐུ་ངལ་སྐྱོན་བསྡད་ཡོད་རེད། དེ་འདྲས་ཅིག་གི་གནང་གི་ཡོད་དུས་ཙང་ནས་ང་ཚོ་དེའི་གི་ཞབས་འོག་ལ་ཡོད་མཁན། ད་དེ་གི་རྦད་དེ། འདི་དང་ཕྱི་མ་གཉིས་ཀྱི་དངོས་གནས་དྲང་གནས་ཅིག་ད་ང་ཚོ་སློབ་མ་གཞི་འཛིན་གྱི་ཚུལ་དུ་ཞུས་པ་ཡིན་ན་དེ་འདྲས་ཀྱི་ཡིན་ཆོག་པ་ཅིག་རེད་བ། དེ་འདྲས་ཡིན་པ་ཅིག་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་པ་དེ་གྱད་དེ་ང་ཚོ་ལག་ལེན་ག་ཚོད་ཅིག་གནང་བཞག་ཐུགས་རེ་ག་ཚོད་ཅིག་གནང་གི་འདུག་དེ་ང་ཚོ་ཚང་མས་སྒྲུབ་ཐུབ་ཀྱི་འདུག་ག་མི་འདུག་གཞིས་ལ་ཡོད་མཁན་ཚོས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་ཇི་ལྟར་ད་ཐབས་ཤེས་གནང་ནས། བི་ཌི་ཡོ་ཀེ་སེཊ་བརྙན་འཕྲིན་བརྒྱུད་ནས་རག་ན་ཨེ་དྲག་ཨོ་ཌི་ཡོ་ཀེ་སེཊ་སྒྲ་འཇུག་གི་ཐོག་ནས་རག་ན་ཨེ་དྲག་ད་ནང་བཞིན་ཡིག་ལམ་གྱི་ཐོག་ནས་རག་ན་ཨེ་དྲག་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བྱེད་ཀྱི་འདུག་ག་སྐུ་མདུན་གྱི་བཀའ་སློབ་དེ་འདྲས་ཅིག་འབྱོར་བ་ཡིན་ན། ལམ་སང་རྦད་དེ་བཀའ་སློབ་དེ་སྙན་སྒྲོན་མ་ཞུས་པ་བྱས་ནས་ནང་ཇི་ལྟར་རྦད་དེ་གད་ཕྱིས་བྱས། ཨ་ནི་རྦད་དེ་སྤོས་བདུག་བཏང་། ཨ་ད་གཙང་མ་བཟོས། ཨ་ནི་གཞི་ནས་ཀྱི་རྦད་དེ་ད་དེ་རི་ཀོར་ཌིང་དེ་འདྲས་ཡོད་པ་ཡིན་ན་དེ་ཚོའི་ནང་ལ་བཅུག་ནས་ཕྱག་ཕུལ། ཨ་ནི་གཞི་ནས་ཉན་གྱི་ཟེར་བ་རེད། དེ་ཉན་པ་དེ་གས་དེ་ལ་ཡ་བསམ་བློ་བཏང་ནས་ཀྱི་ད་རྦད་དེ་མི་ཚང་མས་ཀྱི་ནུས་པ་བཏོན་སྟངས་དེ། དེ་ག་ཚོད་ཀྱི་གདུག་རྩུབ་ཀྱི་འོག་ལ་ཡང་ནུས་པ་ག་ཚོད་བཏོན་གྱི་འདུག་བྱས་ཙང་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་གིས་ང་རང་ཚོའི་སྒང་ལ་ཆགས་བསྡད་ཡོད་རེད། བོད་ལུང་པའི་གནས་སྟངས། ཕྱི་རྒྱལ་ལ་ཡོད་པའི་གནས་སྟངས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་དགུང་ནད་ཀྱི་བབ། ང་རང་ཚོ་མི་ཐོག་རྒན་གཞོན། མི་ཐོག་རྒན་པ་ཚོ་གི་མི་གོ་ཆོད་ཡོད་རེད་ད། མི་ཐོག་རྒན་པ་ཚོའི་ནང་ལ་ཨིན་ཇི་སྐད་ཡིག་ཤེས་མཁན་ག་ཚོད་ཡོད་རེད། 50 59 60སླེབས་ཡོང་དུས་ཙང་མཛུབ་གུ་གྲངས་ཀ་རྒྱག་ཡ་མ་གཏོགས་མེད་བ། 1913དང་20 རྩ་གྲངས་དེ་བ་ནས་ཨིན་ཇི་ལུང་པ་ནས་ཡར་ཕེབས་བཏང་བ་ཆེད་དུ་མངགས་ནས་བཏང་པ་ཁ་ཤས་ཅིག་བྱུང་ཡོད་ཀྱི་རེད། ཀ་བློན་སྦུག་དང་རྡོ་རྗེ་གླིང་ཁུལ་ལ་ཡར་སྦྱངས་པ་ཁ་ཤས་ཅིག་བྱུང་ཡོད་ཀྱི་རེད། དེ་ལས་སྤྲོས་པ་གང་ཡང་མེད་བ། པ་ཊན་ཀོར་གི་རི་ལི་སི་ཊེ་ཤན་སླེབས་དུས་ཙང་ནས་ཨ་ནི་ད་ག་པར་འགྲོ་གི་ཡོད་མེད་ཧ་མ་གོ་ནས་འདི་རི་ལི་འདི་ཡར་ཡར་འགྲོ་གི་རེད་པས་མར་མར་འགྲོ་གི་རེད་པས་ཟེར་ཡག་གི་སྐད་ཆ་དེ་འདྲ་རེད། ཡར་མར་འགྲོ་ཡག་གི་ཚིག་དེ་ད་ལྟ་འདང་གི་ཡོད་མ་རེད། དེ་འདྲའི་གཅིག་ནས་ཀྱི་མདོ་མེད་ས་ལ་ཁྱི་བཀག་ནས། འཛུགས་སྐྲུན་གྱི་རྟེན་གཞི་དེ་གྱད་དེ་དངོས་གནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་གི་ཐབས་ཤེས་བྱས་ནས་ཀྱི་ང་ཚོའི་རྨང་གཞི་དེ་ག་འདྲས་བརྟན་པོ་ཞིག་བཟོས་བཞག་ཡོད་རེད། འདིའི་འདོན་ཆོས་དང་པོ་ཕེབས་མཁན་དེ་སྐབས་དེ་བ་ལས་ནི་འགྲོ་སོང་བཏང་ཡག་ཆེད་དུ་གདན་དང་ཅ་ལག་འཁྱེར་ནས་བཙོང་གི་རེད་ཟེར་དོ། བཀའ་བློན་དེ་འདྲས་ཕྱི་རྒྱལ་ལ་ཕེབས་པའི་སྐབས་ལ་ཡ་ཅ་ལག་དེ་འདྲས་བཙོང་གི་བཙོང་གི་དེའི་འགྲོ་སོང་དེ་འཁྱེར་ནས་གཞུང་ནང་ལ་བཅུག་གི་ཡོད་པ་གནས་སྟངས་དེ་འདྲས་ཅིག་གི་སྒང་ནས་ཕྱིན་པ་རེད་མ་གཏོགས་དང་པོ་རང་ནས་ང་ཚོ་ལ་འབེལ་འབེལ་ལྷུག་ལྷུག་གི་ཨ་ནི་དངུལ་ཡོད་པ་དང་འགྲོ་སོང་གཏང་རྒྱུ་ཡོད་པ་ཅིག་ག་པར་ཡོད་རེད། དེ་འདྲས་ཀྱི་ཧ་ཅང་འུ་ཐུག་བྱས་ནས་འགོ་བཙུགས་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་འདས་པའི་ལོ་50 ང་གྲངས་60ཟིན་མ་ཟིན་གྱི་ནང་ལ། ཤེས་ཡོན་གྱི་ཐོག་འཕྲོད་བསྟེན་གྱི་ཐོག་ཕྱིའི་མཐོང་རྒྱ་དང་ཐོས་རྒྱ་གང་དང་ཅིག་གི་ཐོག་ནས་དངོས་གནས་འཛམ་བུ་གླིང་གི་ནང་ལ་ཡང་མི་རིགས་གཞན་གྱི་མཉམ་དུ་ལ་དཔུང་པ་མཉམ་གཤིབ་བྱེད་ཐུབ་ཡ་ཡོད་པ་ཅིག་ད་ལྟ་ང་ཚོ་ཆགས་བསྡད་ཡོད་རེད། ད་དེ་འདྲའི་ཆགས་བསྡད་པ་འདི་གིས་སོ་སོའི་གི་དོན་དག་ལ་ཡང་ང་ཚོ་ག་ཚད་ཅིག་བྱེད་ཐུབ་འདུག་ད་འདི་ང་ཚོ་དགོངས་པ་བཞེས་དགོས་ཡ་རེད་ཤག་བསམ་འདུག་ང་ཚོ་དེ་གྱད་དེ་ལྷོད་ཡངས་ཀྱི་སྒང་ལ་ཕྱིན། རྣམ་གཡེང་གི་སྒང་ལ་བདག་ཕྱིན་པ་ཡིན་ན། ཨ་ནི་ང་ཚོ་བདེན་པའི་མཐའ་གསལ་ཡ་ཟེར་ཡ་ཅིག་དང་བོད་ལ་ཡོད་མཁན་གཞིས་ལུས་སྤུན་ཟླ་ཚོ་གི་རེ་བ་རྒྱག་ས་དེ་ཁག་པོ་ཞེ་དྲག་རེད། ཐ་ན་རང་ལུས་མེ་ལ་བསྲེག་གི་ཡོད་རེད་པ། ད་144སླེབས་སོང་ཨ། ང་ཚོས་ཧ་གོ་བ་དེ། ཧ་མ་གོ་མཁན་གྱི་ད་དུང་ག་ཚད་བྱུང་ཡོད་ཀྱི་རེད། ཟམ་པའི་སྒང་ནས་ཆུ་ལ་མཆོངས་པ་བྱུང་འདུག་བ། སོ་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 ལ་གྲི་བརྒྱབ་ནས་ཤི་བ་ཡོད་ས་རེད་བ། ད་ལྟ་ང་ཚོས་དེ་འཚེ་མེད་ཞི་བའི་ལྟ་གྲུབ་རང་གི་སྒང་ནས་རང་ལུས་རང་རྦད་དེ་ད་རྦད་དེ་འབོད་སྒྲ་དང་ལྡན་པའི་ཐོག་ནས་གནང་བསྡད་མཁན་དེ་144རེད། ད་དེ་གྱད་དེ་མིང་དང་གཏམ་སྙན་གྲགས་དང་དེ་འདྲའི་དོན་དག་བྱེད་པ་རྩ་བ་ཉིད་ནས་མ་རེད་བ། རྒྱ་མི་གིས་དེ་ལ་ལོག་བཤད་བརྒྱབ་ནས་བཟའ་ཚང་མ་འགྲིག་པ་རེད། དཔལ་འབྱོར་གྱི་དཀའ་ངལ་འཕྲད་པ་རེད། ར་བཟི་བ་རེད། དེ་འདྲས་ཀྱི་ལོག་བཤད་རྒྱག་གི་ཡོད་རེད། ད་དེ་ལོག་བཤད་དེ་འདྲས་རྒྱག་གི་ཡོད་པས་ན་ང་ཚོ་དེ་ལ་འཐམ་བྱས་ནས་ང་ཚོའི་ལས་འགུལ་ཅིག་སྤེལ་བ་བྱེད་ཀྱི་རེད་བ། བྱས་ཙང་དེ་སྤེལ་ས་ལ་ཡ། ང་ཚོ་ག་ཚད་ཅིག་གི་གནང་བསྡད་ཤག་ག་ཚད་ཅིག་བྱེད་ཐུབ་ཤག་ད་ང་ཚོ་མི་རེ་ངོ་རེ་ལ་ཡ་རྩིས་རྒྱག་དགོས་རེད་ཤག་ད་ལྟ་ལྷན་རྒྱས་ཚོའི་ནང་ལ་ཡ། གནས་སྟངས་དེ་ཚོའི་ཐོག་ལ་ད་ངས་གང་ལ་གང་འཚམ་ཅིག་བྱས་ཡོད་གྲུབ་ཡོད་བསམ་པ་ཅིག་སོ་སོས་བྱས་པ་ཡིན། སྤུ་གུ་བུ་ཕྲུག་ཡིན་ན་དེའི་ཐོག་ལ་སྣང་དག་མེད་ཡིན་པས་ན་བཀྲ་ཤིས་ལོ་ལེགས་རེད། ཨོ་ད་དེའི་ཐོག་ལ་དུས་ཚོད་ཅིག་བཏང་དགོས་ན་མ་གཏོགས་འགྲིག་གི་མི་འདུག་ད་བསམ་པ་ཡིན་པས་ན་ད་ང་ཚོ་དུས་ཚོད་སྔ་རྩ་ནས་དྲག་ཡོད་མ་རེད་ད། ཕྱི་མ་དྲག་ནས་ག་རེ་ཟེར་དུས། བོད་ལ་ཡོད་མཁན་གཞིས་ལུས་སྤུན་ཟླ་ནང་ལ་ཡ་ཐ་ན་མི་རིགས་ཁོ་རང་མེད་པ་བཟོས་འགྲོ་གི་འདུག་ད་ཟླ་ཉིན་ནས་བཟུང་ནས་མི་རིགས་བསྲེ་ལྷད་ཀྱི་ཁོ་ཚོའི་ལས་འགུལ་སྤེལ་སོང་ཨ། མི་རིགས་གཉིས་བསྲེས་པ་ཡིན་ན་བོད་པ་གཅིག་དང་བོད་པ་མ་ཡིན་པ་གཅིག་མཉམ་དུ་ཆང་ས་བརྒྱབ་པ་ཡིན་ན་དེ་ལ་ཡ་མཐོང་དང་བདག་རྐྱེན་དང་དེ་ལ་མཐུན་རྐྱེན་ག་ཚོད་བྱ་གི་འདུག་ འདི་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། ང་ཚོ་སྟོན་ཐོག་བཏབ་པའི་སྐབས་ལ་ཡ་ཧའི་བྷི་རིཌ་ལབ་ཀྱི་རེད། ཧའི་བྷི་རིཌ་སྟོན་ཐོག་བཏབ་པ་ཡིན་ན་ནམ་རྒྱུན་སྟོན་ཐོག་ཀི་ལོ་5་ཐོན་གྱི་ཡོད་པ་ཡིན་ན་ད་ཀི་ལོ་50་ཐོན་གྱི་རེད་ཟེར་ཡ་ཅིག་མི་རིགས་ཟེར་ལས་དེ་སྐད་ཆ་གང་ཡང་མ་རེད་བ། བོད་མི་རིགས་འདི་མེད་པ་བཟོ་དགོས་རེད། བོད་མི་རིགས་འདི་རྩ་མེད་བཟོ་ཡ། དང་པོ་དེ་ལ་ཡ་ཨ་ལས་མི་འབུམ་12་དེ་ཡིན་པ། 59་ནས་བཟུང་སྟེ་1965་བར་དུ་ལ་མི་འབུམ་12་རེད་པ། དེ་སྐད་དེ་མནར་གཅོད་ཀྱི་འོག་ལ་ད་ག་ཚད་ཅིག་གི་སྡུག་པོ་མྱངས་བསྡད་ཡོད་རེད། ལྟོགས་ཤི་ལས་ཐེབས་པ་ག་ཚད་ཡོད་རེད། ད་དེ་གི་ད་དུང་ཡིད་ཚིམ་ཡོད་མ་རེད། ད་དུང་བོད་པའི་ནང་ལ་ཡ་ཕྱིན་ནས་ད་བོད་པའི་གི་ཆོས་ཕྱོགས་ཀྱི་ཆ་ནས་ཡ་ང་ཚོ་ཞུ་དགོས་ཡ་དེ་གི་དེ་ད་རྩ་མེད་ཅིག་བཟོས། དགོན་པ་6000་ལྷག་དེ་མེད་པ་ཅིག་བཟོས། ད་འཛམ་བུ་གླིང་གི་གནས་ཚུལ་མང་པོ་ཅིག་འདོན་དུས་ཕྱི་སུ་ཅིག་ད་ལྟས་སོ་ཅིག་ཁག་བཏགས་ས་ཡོད་པ་ཅིག་མངོན་གསལ་དོད་པོ་སྟོན་ས་ཡོད་པ་ཅིག་མི་ལ་བསྟན་ས་ཡོད་པ་ཙམ་ཅིག་རེད་མ་གཏོགས་དོན་དམ་པའི་གི་ཆོས་ཕྱོགས་ཀྱི་རང་དབང་དེ་ག་པར་འདུག་དགོན་པ་ཉམས་གསོ་ཕྲན་བུ་བྱེད་ཀྱི་ཡོད་ན་དགོན་པའི་ནང་ལ་བསྡད་མཁན་གྱི་སྐུ་ཞབས་ལ་ཡ་ད་དམ་དྲག་ག་ཚོད་ཞིག་འདུག་དགོན་པ་རེ་རེ་ནང་ལ་ཡ་དགེ་འདུན་གྲངས་ཀ་འདི་ལྷག་བསྡད་ཆོག་གི་མེད། ལོ་འདི་ནས་མ་གཏོགས་ཡོང་ཆོག་གི་མེད། དམ་དྲག་ག་ཚོད་ཅིག་འདུག་གསེར་རྟ་ལྷ་ལུང་སྒང་ལ་ཡ་སྤྱི་ཟླ་བདུན་པའི་མཇུག་ལ་ཡ་ད་གྲྭ་ཤག་སྟོང་ཕྲག་ཁ་ཤས་ཅིག་མེད་པ་བཟོས་རེད་དོ། འཆར་གཞི་ག་འདྲས་བསྒྲིགས་བཞག་ད། ཟླ་ཉིན་སྔས་མ་ནས་ག་ཚོད་བྱས་སོང་། ག་རེ་བྱས་ནས་བྱེད་ཀྱི་ཡོད་རེད། གསེར་རྟ་ལྷ་ལུང་སྒང་ལ་ཡ་ནག་ཚོང་རྒྱག་གི་ཡོད་མ་རེད། རྙོག་དྲ་བཟོ་གི་ཡོད་མ་རེད། ནང་པའི་ཆོས་ཀྱི་ཐོག་ལ་རང་ལ་ཡ་ད་རྦད་དེ་དངོས་གནས་ཐོས་བསམ་སྒོམ་གསུམ་གནང་གི་ཡོད་རེད། རྒྱ་ནག་ནས་ཀྱི་ཡ་རྒྱ་མི་ག་ཚད་སླེབས་ཀྱི་འདུག་སྟོང་ཕྲག་མང་པོ་འདུག་ཕྱི་ལོགས་ཀྱི་མི་སླེབས་བསྡད་ཀྱི་ཡོད་རེད། ད་དེ་འདྲས་གཅིག་གི་རྦད་དེ་མ་གི་ལ་སངས་རྒྱས་ཀྱི་བསྟན་པའི་གི་རྨང་གཞི་རྩ་བ་ཞེ་པོ་ཅིག་ཚུགས་ཡོང་གི་ཡོད་དུས་དེ་བཟོ་གི་ཡོད་མ་རེད། ད་དེ་གཏོར་གི་ཡོད་རེད། ད་ལྟ་བྱེད་བཞིན་པའི་གནས་ཚུལ་རེད་བ། ལུང་ཁུག་ཁ་ཤས་ལ་དགོན་པ་གཅིག་གཉིས་ལ་ཡ་ཨ་ནི་ཁོང་ཚོས་ཉམས་གསོ་བྱེད་ཀྱི་ཡོད་པ་ན་ཧང་སང་ཡ་གང་ཡང་མི་འདུག་ཉམས་གསོ་བྱེད་བཅུག་གི་ཡོད་པ་ན། དེ་གི་ནང་ལ་དེ་ཉིད་ཀྱི་བསླབ་པ་སློབ་གཉེར་བྱེད་མཁན་དེ་ལ་ཡ་ཨ་ནི་དོ་དམ་ག་ཚད་བྱེད་ཀྱི་འདུག་ཚད་འཛིན་ག་ཚད་བྱེད་དུ་ཡོད་རེད། བྱས་ད་ང་ཚོ་དེ་ཚང་མ་ལ་གཟིགས་གནང་གི་འདུག་ད་ནང་བཞིན་སྐད་ཡིག་གི་ཐོག་ལ། ད་མཐོ་རིམ་སློབ་གྲྭ་ཁག་གི་ནང་ལ་བོད་པའི་སྐད་ཡིག་མེད་པ་བཟོ་ཡ་དེ་གྱད་དེ། ད་དམའ་རིམ་ནས་བྱས་ནས་ག་ལ་གང་ལྟར་སླེབས་ཚར་སོང་ང་། མཐོ་རིམ་ནང་ནས་མེད་པ་ཡིན་དུས་ཟླ་ཉིན་སློབ་གྲྭ་སོ་སོའི་ཐོག་ནས་ངོ་རྒོལ་ག་ཚད་བྱས་བསྡད་ཡོད་རེད། སྤུ་གུ་ག་ཚད་འཇུས་ཡོད་རེད། ད་ག་རེ་ཡོད་རེད་ལབ་པ་ཡིན་ན་བོད་ལ་ཡ་ཆང་ཁང་བཙུགས་ཡ་དང་གཞང་ཁང་བཙུགས་ཡ་དང་སྦྲག་ཁང་བཙུགས་ཡ་འདུག་ག་ད་དེ་གྱད་དེ་དཔེ་མེད་ལྷུག་ལྷུག་བྱེད་དགོས་རེད། ག་རེ་ཟེར་ན་བོད་མི་རིགས་མང་པོ་ཅིག་འཕྲོ་བརླག་ཤོར་བ་བྱས་ན། ན་ཚ་འདྲ་མིན་འགོས་ཐུབ་ཡ་ཡིན་པ། ད་དེ་ལ་ཡ་བཀག་སྡོམ་བྱས་མི་འདུག་ཨ། དགོས་ཡ་དེ་བོད་མི་རིགས་སྲུང་སྐྱོབ་ལ་ཡ་ག་ཚོད་ཅིག་གི་ད་རྦད་དེ་ཐབས་ཤེས་བྱེད་ཀྱི་འདུག་ང་ཚོའི་གི་ཆོས་དང་རིག་གཞུང་བཟང་པོ་ཡོད་པ་དེ་གྱད་དེ་ལ་ཡ་རྒྱ་མི་རང་གིས་ད་དོ་སྣང་ག་ཚོད་བྱེད་ཀྱི་ཡོད་རེད། རྒྱ་གཞུང་གིས་དེ་ལ་ཡ་ལྡོག་པའི་གི་ལས་དོན་ག་ཚོད་བྱེད་ཀྱི་འདུག་ཨོ་ད་དེ་འདྲས་ཀྱི་ཨ་ཅེ་འུ་ཐུག་པའི་གནས་ཚུལ་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། ད་དེའི་ཐོག་ལ་ང་ཚོ་ཚང་མས་ཀྱི་རིག་པ་སྒྲིམ་བྱས་ནས་ཀྱི་ནུས་པ་བཏོན་རན་པའི་དུས་ཚོད་ཆགས་བསྡད་ཡོད་རེད། ད་དེ་ལ་མ་བཏོན་པ་ཡིན་ན། ང་ཚོ་འདིར་ཡོང་ནས་ག་རེ་ཕན་གྱི་རེད། ཕྱི་རྒྱལ་ལུང་པའི་ནང་ལ་ཡོང་ཡ་དེ་འཚོ་བ་གཅིག་པུའི་དོན་དག་ཡོང་ཡ་ན་ད་ཞེ་དྲག་ནོར་ཚར་རེད། ལས་རྒྱུ་འབྲས་ལ་ང་ཚོ་གཏོགས་ཀྱི་མ་རེད་བསམ་འདུག་དེ་ཡིན་དུས་འདི་ལ་སླེབས་ནས་མི་གོ་ཆོད་དགོས་རེད་ད། མི་གོ་ཆོད་ཡ་ལ་རིག་གཞུང་གི་ཐོག་ལ་ཡ་ང་ཚོ་ལས་ཀ་ག་འདྲས་གནང་ཤག་སྐད་ཡིག་གི་ཐོག་ལ་ཡ་ང་ཚོ་དོ་སྣང་ག་ཚོད་བྱས་ཤག་སོ་སོའི་སྤུ་གུ་བུ་ཕྲུག་ལ་ཡ་བོད་པའི་སྐད་ཡིག་ཚད་ལྡན་ཅིག་གི་ཡོང་ཐུབ་ཡ་ལ་རྣམ་པ་ཚོ་གི་བསླབ་བྱ་ག་འདྲས་རྒྱག་གི་ཡོད། ལམ་སྟོན་ག་འདྲས་ཅིག་སྤྲད་ཀྱི་ཡོད། མཐུན་རྐྱེན་ག་འདྲས་ཅིག་སྦྱར་གྱི་ཡོད། ག་རེ་ཟེར་དུས་བོད་ལ་གདུག་རྩུབ་ཀྱི་ནང་ནས་བཙན་པོ་དབང་ཡོད་ཀྱིས་མེད་པ་བཟོ་གི་ཡོད་རེད། ང་ཚོ་རང་དབང་ལུང་པའི་ནང་ལ་ཡ་དངོས་གནས་རང་དབང་ཚད་དང་ལྡན་པ་ཡོད་པ་ཞིག་རེད་པ། དེ་སླེབས་བྱས་ནས་ལྷན་རྒྱས་ཚོ་ཡ་ཐོ་རྒྱབ། སྐྱབས་བཅོལ་ནས་ཐོ་རྒྱབ། དེ་མི་སེར་ནང་འཛུལ་ཡོང་དུས་ཁྱེད་རང་ཚོ་གི་སྐད་དེ་ལབ་ཆོག་གི་མ་རེད་ད། ཁྱེད་རང་ཚོ་གི་རིག་གཞུང་དེ་བྱས་ན་འགྲིག་གི་མ་རེད་ད། དེ་ཡིན་ན་ཡིག་ཆ་བསྡུ་གི་ཡིན་ཟེར་ལབ་གི་ཡོད་ན་གནས་ཚུལ་གཅིག་རེད་པ། དེ་འདི་སྐད་ཆ་གང་ཡང་ཡོད་མ་རེད། དེ་འདྲས་མེད་དུས་ཙང་ནས་སོ་སོ་གི་དང་པོ་མི་རིགས་དེ་བོད་མི་རིགས་ཟེར་ཡ་དེ་ཧ་ལས་པའི་གལ་ཆེན་པོ་ཡིན་པ་ཅིག་ད་ཡོངས་གྲགས་ཀྱི་བཤད་བསྡད་ཀྱི་ཡོད་རེད། བོད་མི་རིགས་ཟེར་ཡ་དེ་ཧ་ལས་པའི་གི་རྩ་ཆེན་པོ་ཡིན་པ་ཅིག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞལ་འཁྱག་འཁྱག་བྱས་ནས་ད་ག་ས་ག་ལ་གསུང་སྐད་མཐོན་པོ་གི་སྒོ་ནས་གི་བོད་མི་རིགས་དེ་རླབས་ཆེན་ཡིན་པ་གསུང་གི་ཡོད་རེད། ང་ཚོ་བོད་པ་ཡིན་པ་ཅིག་གིས་བོད་མི་རིགས་དེ་སྲུང་སྐྱོབ་བྱེད་མ་ཐུབ་ཡ་དེ་ག་རེ་ཐུག་པ་རེད་ད། མི་རིགས་སྲུང་སྐྱོབ་བྱེད་མ་ཐུབ་ཡ་གི་རང་དབང་མེད་པ་ག་རེ་ཆགས་པ་རེད། ད་ནང་བཞིན་ང་རང་ཚོ་གི་སྐད་ཡིག་ཕ་སྐད་གང་ཡིན་པ་དེ་གྱད་དེ་ད་ཉར་མ་ཐུབ་པ་ང་ཚོ་ག་རེ་བྱས་པ་རེད། ཕྱིའི་ལུང་པའི་ནང་སླེབས་རེད་ཟེར་དུས་ད་གིན་མཁན་རིན་པོ་ཆེ་གསུང་ཡ་དེ་རེད། ཕྱི་ཡི་གི་ཁོར་ཡུག་གི་རྫས་ངན་ནང་བཞིན་བྱས་ནས་ཀྱི་ང་ཚོར་ཁྱབ་ཡོང་དུས། ཨ་ནི་ལེགས་ཆ་ལ་མ་བལྟས་ཀྱི་ངན་པའི་ཆ་ཤ་སྟག་ལ་བལྟས་ཕྱིན། ད་ག་རོ་བྱས་ནས་སོ་སོའི་སྐད་དེ་མེད་པ་བཞག་ག་རོ་བྱས་ནས་སོ་སོའི་མི་རིགས་དེ་མེད་པ་ཡལ་ཕྱིན་པ་ཡིན་ན། ལྷན་རྒྱས་ཚོའི་གི་སྤུ་གུ་བུ་ཕྲུག་ཚོ་སྒྱུ་རྩལ་ཡོང་གི་རེད་བ། མི་རང་རང་ཡིན་ན་གནས་ཚུལ་ལོགས་ཀ་རེད། ཉེ་ཆར་དེ་བ་ཅིག་ད་ལྟ། སྙིང་རྗེ་ཀེན་སར་ནད་པ་ཅིག་བསྡད་ཡོད། དེ་ནས་ཡར་ཕྱིན། རྒྱ་གར་གནས་སྐོར་ཕྱིན། མཐའ་མ་དེ་ལ་ཡར་མ་གི་སྨན་ཁང་ཕྱིན། གནམ་གྲུ་ནང་ནས་ཡོང་མ་ཐུབ། ཕ་གིར་ལྷག་ད་ང་ཚོ་དེ་བ་ལས་ཉི་མ་གསུམ་བཞི་ཅིག་ལས་ཀ་མང་པོ་ཞིག་བྱས་པ་རེད། དེ་རྣམ་པ་ཚོ་ས་ནས་བསྡད་ཡིན་པ། ཨོ་ད་དེ་འདྲའི་བཟོ་རེད། མི་རང་རང་གྱིས་ན་ནི་ཁོ་བྱས་སྐད་མི་འདུག་འགྲོ་དེ་སྡོད་དེ་རང་རེད། ཁོ་གནས་ཚུལ་ཅིག་རེད། སྤུ་གུ་བུ་ཕྲུག་དང་ནང་མི་ཡོད་མཁན་ཅིག་ཡིན་པ་ཡིན་ན་ལུང་པ་འདི་ཚོའི་ནང་ལ་ད་གཟབ་གཟབ་མ་བྱས་པ་ཡིན་ན། ངན་པའི་གི་ཆ་དེ་ཤ་སྟག་འགོས་པས་ན་ཕྱི་དངོས་པོའི་གི་ཤུགས་རྐྱེན་དེ་ཤ་སྟག་སླེབས་ཕྱིན་པ་ཡིན་ན། དུས་ཚོད་རིང་པོ་འགོར་གི་དགོས་ཀྱི་མ་རེད། བོད་པ་རེད་པས་ཟེར་ན་ཡིན་ས་རེད་ཟེར་ཡ་ཅིག་ཆགས་ཀྱི་རེད། ག་རོ་ཅིག་ནི་བོད་པའི་སྤྱི་ཚོགས་ནང་ལ་འདྲེས་ཐུབ་ཀྱི་མ་རེད། ག་རེ་ཟེར་དུས་ཁོ་གོམས་གཤིས་བརླག་ཚར་བ་རེད་བ། ཁོ་རིག་གཞུང་དེ་བརླག་ཚར་བ་རེད་བ། བོད་པའི་སྐད་དེ་བརླག་ཚར་ནས་མེད་པ་ཡིན་ན་སྤྱི་ཚོགས་ནང་ལ་འཛུལ་ཐུབ་ཀྱི་མ་རེད་བ། སྤོ་རོགས་དཀར་པོ་ཆགས་འགྲོ་གི་རེད། དེ་འདྲས་ཅིག་བཟོས་པ་ཡིན་ན་འདིར་ཡོང་བའི་རེ་བ་ང་ཚོ་གྲུབ་པ་རེད་གྲུབ་པ་མ་རེད། དེ་ཡོད་མཁན་དེ་གྱད་དེ་བོད་པ་ཚད་དང་ལྡན་པ་ཅིག་བོད་པའི་གི་རྣམ་དཔྱོད་དང་ལྡན་པ་ཅིག་བོད་མི་རིགས་ཀྱི་ཐོག་ལ་ཡང་བྱ་གཞག་བསྐྲུན་ཐུབ་མཁན་ཡོད་པ་ཅིག་གི་མི་རིགས་ཅིག་བཟོ་དགོས་ཅིག་རེད་བ། ད་ང་ཚོ་དམིགས་ཡུལ་དེ་འདྲས་བཟོ་ཡ་ཡིན་པ་ཡིན་ན་ད་ཕྱི་བཅུག་ནང་ལུགས་ག་རེ་བྱེད་དགོས་འདུག་སྤུ་གུ་བུ་ཕྲུག་དེ་གྱད་དེ་ཧྲ་ཐག་ཐག་ཅིག་ཤེས་ཡོན་གྱི་གནས་ཚད་ཚད་དང་ལྡན་པ་ཅིག་ཀུན་སྤྱོད་གང་ཅིའི་ཆ་ནས་ཕུན་སུམ་ཚོགས་པ་ཡོད་པ་ཅིག་ད་ནང་བཞིན་བོད་མི་རིགས་ཀྱི་ཁྱད་ཆོས་དེ་གྱད་དེ་ལ་ཡང་ཕོངས་པ་མེད་པ་ཅིག་ང་ཚོ་གནས་དགོས་ཀྱི་རེད་པ། དེ་འདྲས་ཅིག་བཟོ་ཡ་ལ་ལྷན་རྒྱས་ཚོས་ཀྱི་ཐུགས་སྣང་གནང་མ་གནང་རེད་བསམ་འདུག་ཐུགས་སྣང་གནང་བ་ཡིན་ན་ཕ་མ་ནས་འགོ་བཙུགས་བྱས་ནས་གནས་ཚུལ་དེ་གྱད་དེ་ཐོན་གྱི་རེད་པ། ད་ཕ་མས་དོ་སྣང་ཞེ་དྲག་མ་བྱས་པ་བྱས། སྤུ་གུ་གིས་དོ་སྣང་ཞེ་དྲག་མ་བྱས། སྤུ་གུ་ཕྱི་ལོགས་མར་བཏང་ཡོང་དུས་ཁོ་ཕྱིའི་གི་གནོན་ཤུགས་དེ་ཤུགས་ཆེན་པོ་ཞིག་སླེབས། ག་རོ་ག་རོ་ཅིག་ནས་རི་ལུག་ན་ཐག་པས་མི་འདུམ་ཟེར་ཡ་དེ་ད་ཆགས་འགྲོ་གི་རེད། དེ་འདྲའི་སྐབས་ལ་ཡང་ནི། སྤུ་གུ་ལ་ཕ་མས་གིས་སྤུ་གུ་ལ་ཁ་བཏང་ག་བྱེད། སྤུ་གུ་གིས་ཕ་མ་ལ་ཁ་བཏང་ག་བྱེད། དེའི་བར་དུ་དེ་ལ་ཡང་བརླག་སོང་ང་། དེ་འདྲས་ཀྱི་བརླག་ག་ཡིན་ན། ང་ཚོ་བོད་མི་རིགས་དེ་མི་འབོར་ཆེན་པོ་ཞེ་པོ་ཅིག་ཡིན་ན་སྐྱོན་ཡོད་མ་རེད། ད་དུང་ཁ་ཤས་བརླག་ན་ཁྱད་གལ་མི་འདུག་དང་པོ་རང་ནས་མི་རིགས་ཉུང་ཉུང་། མི་རིགས་ཉུང་ཉུང་དེ་ལ་ཡང་གདུག་རྩུབ་གནས་ཚུལ་སྣ་དགུ་གི་ཐོག་ནས་ད་དུང་མི་རིགས་ཉུང་དུ་གཏང་དགོས་རེད་བ། དེ་མི་རིགས་རྩ་མེད་ལ་བཟོ་ཡོང་དགོས་རེད་བ། ད་དེ་འདྲས་ཅིག་བཟོ་གི་ཡོད་པས་ན་ང་ཚོ་མི་འབུམ་གཅིག་དང་ཕྱེད་ཀ་ཕྱི་རྒྱལ་ལ་ཡོད་མཁན་ཚོ་གིས་དེའི་ཐོག་ལ་རིག་པ་ག་རེ་བྱས་སྒྲིམ་མ་ཐུབ་པ་རེད། བྱས་ཙང་དེ་འདྲ་ཡིན་དུས་རྣམ་པ་ཚོས་ཀྱི་སྐད་ཡིག་གི་ཐོག་ལ་སོ་སོའི་ནང་དེ་ལ་ཡང་རང་གི་ཕ་སྐད་གང་ཡིན་པ་དེ་ད་ཁྱབ་དགོས་རེད་བ། ད་ལྟ་ཨ་རི་ལ་ཡ་གཙུག་ལག་སློབ་གཉེར་ཁང་སློབ་དཔོན་ཆེན་པོ་ཅིག་ཡོད་རེད། ཨི་ལིའོ་སི་པོ་ལིང་ལབ་མཁན་ཅིག་ཡོད་རེད། བོད་པའི་གནས་ཚུལ་གྱི་ཐོག་ལ་ཉམས་ཞིབ་བྱས་ནས་བོད་ཀྱི་གནས་ཚུལ་ཐོག་ལ་ད་མཁས་དབང་ཆེན་པོ་ཞིག་རེད། ཁོང་རང་བོད་སྐད་ད་དཔེ་ད་ཁམས་སྐད་ཅིག་ད་ཁྱོན་ནས་ཧ་ལས་པ་སྤུས་དག་པོ་རྒྱག་གི་རེད། ལོ་ལྔ་དྲུག་ཅིག་ནང་ལ་སྦྱངས་པ་རེད། ཕྱི་ཡི་མི་ཅིག་བོད་པའི་གི་གནས་ཚུལ་དེ་མཐོང་ནས་ཉམས་ཞིབ་བྱེད་མཁན་མཁས་པ་རེད་བ། གཙུག་ལག་སློབ་གྲྭ་ཁང་གི་པྲོ་ཕེ་སར་རེད། ཁོང་རང་གི་སྐྱེ་དམན་དེ་ཕ་རེན་ཆི་རེད་ཤག་ད་ཁོ་གཉིས་གཉིས་ལ་བུ་མོ་ཅིག་སྐྱེས་ཤག་ཨ་མ་དེ་ལ་ཐུག་ཡོང་དུས་ཙམ་ནས་ཕ་རེན་ཆི་སྐད་ཤ་སྟག་མ་གཏོགས་པའི་ཨ་མས་ཀྱི་ལན་གཅིག་ཡང་མ་བརྒྱབ། ཁོ་ར་ཐུག་དུས་ཨིན་ཇི་མ་གཏོགས་པའི་ལན་གཅིག་ཡང་མ་བརྒྱབ། དེ་འདྲས་བྱེད་དོ། ད་ཁོའི་གི་སི་སི་ཊར་ཅིག་འདུག་སྤུན་ཀྱག་ཆུང་བ། བུ་མོ་ཞིག་བུ་མོ་དེ་ཡོད་སར་འགྲོ་དུས་བུ་མོ་དེ་རྒྱ་མི་མཉམ་དུ་ཆང་ས་བརྒྱབ་ནས་རྒྱ་སྐད་ག་ལ་གང་འཚམ་ཡག་པོ་ཡོད་ས་རེད་བ། དབྱར་ཁ་གུང་སེང་དེ་འདྲའི་སྐབས་ལ་མོའི་འཁྲིས་ལ་བཏང་ནས་རྒྱ་སྐད་སྦྱང་བཅུག་ད་ད་ལྟ་ཁོའི་བུ་མོ་དེ་ཕ་རེན་ཆི་སྐད་ད་ཁྲ་ཁྲ། ཨང་ཀི་དང་པོ། ཨིན་ཇི་སྐད་ལ་དེ་བས་ཀྱང་བས་ཁོ་རང་བཞིན་གྱིས་དེ་ཨིན་ཇིའི་སློབ་གྲྭ་བྱེད་དུས་སྐད་ཡོད་པ། ད་དེར་ཁ་སང་རྒྱ་ནག་སྐད་ཇི་ལྟར་བས་ཆུ་རྒྱུག་རྒྱུ་རེད་ཤག་དེའི་ཞོར་ལ་པ་ཕས་ཀྱིས་ཁམས་སྐད་རྒྱག་གི་ཡོད་དུས་ཁམས་སྐད་དེ་མཉམ་དུ་སྦྱར་ནས་པ་ཕ་ལབ་ཀྱི་ཡོད་རེད། ང་ཁམས་པའི་འཁྲིས་ལ་ཕྱིན་ནས་ཁམས་སྐད་སྦྱངས་པ་ཡིན། བུ་མོ་དེ་ངའི་འཁྲིས་ནས་སྦྱངས་པ་རེད། སྐད་ཀྱི་གདངས་ལ་ཁྱད་པར་དེ་འདུག་མ་གཏོགས་ད་དཔེ་སྣང་དག་མེད་དེ་འདྲས་འདུག་ག་ད་ང་ཚོ་སོ་སོའི་ནང་ལ་ད་དེ་བྱེད་མ་ཐུབ་ག་རེ་རེད། ད་ད་དུང་གནས་སྟངས་གཅིག་གི་ཆ་ནས་མི་རིགས་འདྲེས་པ་ད་ཆ་ཞོག་ཁྱད་པར་མི་འདུག་སོ་སོའི་ལས་སྨོན་ལམ། ཡང་མིན་ན་ཇུས་ལམ་འགྲོ། གནས་སྟངས་གཅིག་གི་མི་རིགས་འདྲེས་པ་ཡིན་ན་ཁྱད་མི་འདུག་མི་རིགས་འདྲེས་པ་ནི་འདྲེས་པ་དེ་ཚུར་ཁུག་དགོས་རེད་བ། བོད་པའི་རིག་གཞུང་གི་ཐོག་ལ་དོ་སྣང་བྱེད་མཁན། བོད་སྐད་སྦྱང་ཡག་ཐོག་ལ་གནང་དང་། ད་ལྟ་མག་པ་ཁ་ཤས་མག་པ་མནའ་མ་ཁ་ཤས་བོད་སྐད་ཧ་ལས་པ་ཡག་པོ་རྒྱག་མཁན་དེ་འདྲ་འདུག་བ། བོད་པའི་ཐོག་ལ་ཞེན་ཁོག་ཞེ་པོ་ཡག་པོ་བྱེད་མཁན་དེ་འདྲ་འདུག་ལོ་གསར་དང་དུས་ཆེན་དང་སྐུ་མདུན་འཁྲུངས་སྐར་དེ་འདྲའི་སྐབས་ལ་གཟིགས་དང་། ས་གནས་འགའ་ཤས་ལ་ང་རང་ཚོའི་བོད་པ་ལས་མནའ་མ་མག་པ་མང་ང་འདུག་ཁོང་ཚོའི་གྲོགས་པོ་དེ་གྱིས་དེ་ཁྲིད་ཀྱི་ཡོང་ནས། དེ་བྱུང་ན་འགྲིག་གི་རེད་པ། ད་དེའི་ཚབ་ལ་ཚང་མ་ཀོ་ཏ་ལ་དགའ་རོགས་གཅིག་ནས་ཡ་མི་རིགས་མཉམ་དུ་འདྲེས་པ་དང་དེ་མི་རིགས་དེ་མཉམ་དུ་ཕར་ཕྱིན་ནས་བོད་པའི་སྤྱི་ཚོགས་ནང་ལ་འཁོར་དགོས་མི་འདུག་ཨ། འདུག་སེ་འགྲོ་བཞག་མཁན་མང་པོ་འདུག་ཨ། ད་ཕངས་པོ་ཞེ་པོ་ཞིག་མ་རེད། དེ་འདྲས་བྱས་པ་ཡིན་ན། ཨ་ལས་དང་པོ་བོད་པས་བོད་རྩ་དོན་དང་བོད་མི་རིགས་ཀྱི་དོན་དག་ཕར་བཞག་ནས་སོ་སོ་མགོ་བདེ་མ་ཐོན། དེ་འདྲའི་ནང་འཛུལ་ཕྱིན་ན་བློ་ཕམ་པོ་ཞེ་པོ་ཞིག་མ་རེད། མི་རིགས་འདི་ག་པར་ལྷག་སོང་། རྗེས་མ་དུས་ཚོད་ཅིག་ལ་ཡ་བོད་ལ་ཕྱིན་པའི་སྐབས་ལ་གཉེན་ཚན་ཐུག་གི་སྐབས་ལ་ད་སྐད་སྒྱུར་ཁྲིད་དགོས་བྱེད་ས་རེད་པ། ད་ལྟ་གཞིས་ཆགས་དེ་བར་འགྲོ་དུས་ཁ་ཤས་ལ་སྐད་སྒྱུར་ཁྲིད་ནས་མ་གཏོགས་གོ་བརྡ་འཕྲོད་ཀྱི་མི་འདུག་ཟེར་འདུག་ག་དེ་དུས་ཚོད་ད་ལྟ་ང་ཚོ་ཤར་ཚར་ཡོད་རེད། ད་ད་དུང་རིག་པ་མ་སྒྲིམ་པ་ཡིན་ན་དེ་གནས་ཚུལ་དེ་སྡུག་ཏུ་ད་དུང་འགྲོ་གི་རེད། དེ་འདྲའི་ཅིག་སྡུག་ཏུ་ཕྱིན་པ་ཡིན་ན་ཨ་ནི་ག་རེ་གནས་ཚུལ་ཆགས་སོང་། བྱས་ཙང་དེ་གྱད་དེ་ང་ཚོ་ཛ་དྲག་གི་གནས་ཚུལ་མང་པོ་ཅིག་ད་ལྟ་ང་རང་ཚོའི་སྒང་ལ་ཡ་ཉིན་རེ་ཉིན་རེ་ལ་ཡ་ང་རང་ཚོ་ལ་འགོས་བསྡད་ཡོད་རེད། ང་རང་ཚོ་འཁྲིས་ལ་འདུག་ག་ད་དེ་ང་ཚོ་དགོངས་པ་ཅིག་བཞེས་མ་ཐུབ་པ་ཡིན་ན་འདི་ནས་ཡར་ཡོང་དགོས་ཀྱི་དོན་དག་དེ་ཕལ་ཆེར་འགྲུབ་རྩ་ཉིད་ནས་ཡོད་མ་རེད་བསམ་འདུག་སྐུ་མདུན་གྱིས་ད་དཔེ་དེ་རྩ་ཆེན་པོ་གནང་ནས། ནང་པའི་ཆོས་དེ་ཞེ་པོ་ཅིག་གི་དཔེ་རླབས་ཆེན་པོ་ཡིན་པ། འཛམ་བུ་གླིང་སྤྱི་གི་གཏེར་ནོར་ཡིན་པ། ད་ནང་པའི་ཆོས་ལ་དོ་སྣང་བྱེད་དགོས་རེད་ད་ཟེར། ད་སློབ་གྲྭ་ཁག་གི་ནང་ལ་ཡིན་ན་དཔེ་ད་དཔེ་དེ་བ་ཅིག་ནང་ཆོས་ཀྱི་ཐོག་ལ་དོ་སྣང་གནང་དགོས་ཡ་ཡོད་པ། དེ་རྩོད་ལེན་གྱི་ཐོག་ལ་མཚན་ཉིད་ཐོག་ལ་འགྲོ་དགོས་ཀྱི་ཡོད་པ། མི་སྐྱ་ཕོ་མོ་ཡིན་ན་བཀའ་འགྱུར་བསྟན་འགྱུར་བྱེད་སྟངས་ལ་ད་དཔེ་ད་སྦྱང་པ་བྱེད་དགོས་རེད་ད་བྱས་ནས་ཀྱི་ད་ག་ཚོད་གསུང་གི་ཡོད་རེད། ཕར་དེ་ལ་རྒྱ་མི་གིས་ཚང་མ་མེད་པ་བཟོས་ཡོང་གི་ཡོད་རེད། ད་ང་ཚོ་གང་གི་གཉིས་དེ་འདམ་ས་རེད། འདུག་བལྟས་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་དཔེ་མིག་དམར་ཟིང་ཟིང་གི་ཨ་ནི་དཔེ་དེ་གསོལ་བ་སྨོན་ལམ་ཀྱང་མཇལ་ཁ་ཅིག་རག་ན་ཨེ་རག་ཟེར་ན་ད་བཀའ་ཡོད་པ་དེ་ལ་མ་བརྩིས་པ་བྱས་རྒྱ་མི་གིས་ག་རེ་བྱེད་ཀྱི་ཡོད་པ་དེ་སྒྲུབ་འགྲོ་གི་ཡོད་པ་རྒྱ་མི་ལ་ཕན་ཐོགས་ཀྱི་འདུག་ཨ་ནི། ད་ལྟ་བསམ་བློ་ཅིག་བཏང་པ་ཡིན་ན། རིག་གཞུང་རྩ་མེད་ལ་བཟོ་གི་ཡོད་རེད། ཆེད་དུ་མངགས་ནས་བཟོ་གི་ཡོད་རེད། ང་ཚོ་དེ་ནི་སོ་སོ་གི་རང་དབང་བྱས་ནས་མེད་པ་བཟོ་གི་ཡོད་རེད། དེ་རྒྱ་མི་ཕན་སོང་ང་། ཁོང་ཚོའི་དམིགས་ཡུལ་དེ་ལ་ཕན་གྱི་འདུག་ག་ད། ཕྱི་ལོགས་ལ་ཡོད་མཁན་དེ་གྱད་དེ་སྔས་མ་59་ལ་ཡ། རྒྱ་ནག་གི་འགོ་ཁྲིད་ཚོས་གི། མའོ་ཙེ་ཏུང་ཚོས་གི་ཨོ་ད་འགྲིག་གི་རེད། ཕྱི་ལོགས་ལ་འགྲོ་མཁན་དེ་གྱད་དེ་སྡུག་ཤི་ངན་ཤི་ཐེབས་འགྲོ་གི་རེད། མི་འབོར་འབུམ་ཕྲག་ཐེར་འབུམ་མང་པོའི་འོག་ལ་སིམ་འགྲོ་གི་རེད། ཡལ་འགྲོ་གི་རེད། ག་གེ་ཡོད་མ་རེད་ཟེར་ནས་བཤད་བསྡད་ཀྱི་ཡོད་རེད། ད་དངོས་གནས་དྲང་གནས་དེ་འདྲས་ཅིག་ང་ཚོས་བཟོས་པ་ཡིན་ན་བློན་རྒན་ག་རེ་བཟོས་སོང་ཨ་ནི། བྱས་གནས་ཚུལ་དེ་འདྲའི་མང་པོ་ང་ཚོ་ད་ལྟ་ཆགས་བསྡད་ཡོད། ལྷག་པར་དུ་ང་ཚོ་ཕྱི་རྒྱལ་ལུང་པའི་ནང་ལ། རྒྱ་གར་དང་བལ་ཡུལ་ཁུལ་ལ་ལྟོས་ས་ལྟོས་ཕྱོགས་ཀྱི་ད་དུང་དྲག་ག་ཡོད་རེད། བོད་པའི་སྤྱི་ཚོགས་ཀྱི་ནང་ལ་ཡོད་རེད། བོད་པའི་སྒྲིག་འཛུགས་ཤིག་ཡོད་རེད། བོད་པའི་གི་ཁོར་ཡུག་ཅིག་གི་ནང་ལ་བསྡད་ཡོད་རེད། ཞར་དང་ཞོར་ལ་གང་ལྟར་དུ་ཁོ་ག་རེ་བྱས་ནས་མཉམ་དུ་ལ་འགོས་ཡོང་གི་ཡོད་རེད། བག་ཆགས་ཅིག་ཡོད་རེད། ཁོ་ཆ་རྐྱེན་ཅིག་ཡོད་རེད་བ། ད་འདིའི་ལུང་པའི་ནང་ལ་སོ་སོ་རང་གིས་གཟབ་གཟབ་མ་བྱས་ན། ད་ག་གེ་ཡོང་ཡ་མི་འདུག་བ། ཨ་ནི་དགའ་རོགས་བྱས་ནས་ད་ཚང་མ་ཚར་ཚར་བའི་གཞུག་གུ་ལ་དེ་ནས་ཨ་ནི་ཧང་སང་བསྡད་ཡ་གི་གནས་ཚུལ་ཆགས་ས་རེད། དྲེད་མོང་ཕྱི་པས་འཇུ་ཉེན་ཟེར་ཡ་དེ་དེ་འདྲས་བྱེད་ཀྱི་རེད་ཟེར་གྱི་འདུག་བ། ཕྱི་པས་གཅིག་འཇུས་དེ་རྐུབ་འོག་ལ་ཤོར། ཡང་གཉིས་པ་དེ་འཇུས་འདུག་འདི་ལག་ཕྱིན། ཡང་བསྐྱར་གཅིག་གཞུས་དེ་འོག་ལ་བཅུག་མཐའ་མ་དེ་ལ་ཡ་ལག་པའི་ནང་གཅིག་མ་གཏོགས་གཞན་དག་ཚང་མ་བྲོས་ཚར་རེད་ཟེར་གྱི་འདུག་བ། གཡོ་བ་དེ་ཁྱིའི་མཆུ་དཀྱིལ་སླེབས་ཡོང་དུས་ཙ་ནས་ག་གེ་འཁྱེར་ཡ་ཡོད་མ་རེད། ད་དེ་དེ་བརླག་ཡོང་དུས་ལག་པ་བཏང་ནས་སྐད་ཅིག་བརྒྱབ། ལག་པའི་ནང་ཡོད་པ་དེ་ཤོད་བཅུག་སོ་སོ་རང་རང་མ་གཏོགས་ལྷག་གི་མ་རེད་ཟེར་གྱི་འདུག་ད་དེ་འདྲའི་འདྲ་བོ་ཅིག་གིས་ང་ཚོ་གང་ལྟར་ཡ་ང་ཡིན་ངེས་དང་འདི་འདྲའི་གནས་ཚུལ་ཅིག་གི་སྒང་ལ་དག་ཕྱིན། ཨ་ནི་དགའ་རོགས་བྱས་ནས་ད་ག་ལ་གང་འཚམ་གནས་ཚུལ་ཅིག་སླེབས་ཡོང་དུས་ཙ་ནས་ཨ་ནི་ད་ཚོང་དང་ནང་བཞིན་ཧ་ལོག་པའི་གནས་ཚུལ་ཆགས་པ་ཡིན་ན་དེ་གསོ་ཐུབ་ཡ་ཁག་པོ་ཞེ་དྲག་རེད། དེ་ཡིན་དུས་ཨ་མདའ་ནས་ཀྱི་སོ་སོའི་གི་གམ་ལ་ཡོད་པའི་སྤུ་གུ་བུ་ཕྲུག་ལ་ཡ་གཅེས་སྤྲས་མེད་པ་སུ་ཡང་ཡོད་མ་རེད། གཅེས་སྤྲས་གནང་ཡ་དེའི་ཐོག་ལ་དང་པོ་མི་རིགས་འདི་དགོས་རེད། ང་ཚོ་མི་རིགས་མི་རིགས་ལབ་ཡ་དེའི་སྲོག་རྩ་དེ་སུ་ལ་ཐུག་བསྡད་ཡོད་རེད། མི་རིགས་ཀྱི་སྐད་ཡིག་དེ་དགོས་རེད། དེའི་གོམས་གཤིས་ཡོད་རེད། དེའི་རིག་གཞུང་ཡོད་རེད། ད་དེའི་ནང་ནས་ལེགས་ཉེས་ཀྱི་མི་དུས་དང་བསྟུན་ནས་བསྒྱུར་བཅོས་གཏང་དགོས་ཡ། ལེགས་ཆ་ཚུལ་དུ་ལེན་དགོས་ཡ། ཁ་ཤས་ཁ་ཤས་ཀྱི་དུས་དང་རན་མ་རན་ཡོད་པ་ན་དེ་ཚོ་མི་ཕོ་ཕར་དོར་དགོས་ཡ་གནས་ཚུལ་ཡོང་གི་རེད་པ། ང་ཚོ་བོད་ལ་ཡིན་ན་ཞོགས་ཀས་ནས་དགོང་དག་བར་དུ་ལ་ནི་ཇ་སྲུབ་མ་ཞེ་དྲག་འཐུང་བསྡད་ཀྱི་ཡོད་རེད། ད་དེ་འདྲའི་བཟོ་འདྲ་པོ་ཅིག་འདི་ཚོ་ལ་རིག་གཞུང་ཡིན་ལབ་ཡིན་ན་དེ་ལྐུགས་པའི་སྐད་ཆ་རེད་པ། དེ་དང་དེ་ནང་བཞིན་གྱི་ང་ཚོ་མང་པོ་ཞིག་ཡོད་རེད། ད་ང་རང་ཚོ་འདི་ལ་ཡོད་པའི་སྐབས་ལ་མི་གོ་ཆོད་པ་ཅིག་གིས་བོད་མི་རིགས་འདི་རྩ་ཆེན་པོ་རེད་ཤག་ད་དེ་ང་ཚོ་བལྟས་ནས་མ་གཏོགས་འགྲིག་གི་མི་འདུག་ཟེར་ཡ་ཅིག་དང་། བོད་ཀྱི་སྐད་ཡིག་འདི་ཕྱིའི་མགོ་སེར་པོ་ཚོ་གིས་ད་དེང་སང་ང་ཚོ་བོད་པའི་སྐད་ཡིག་སྦྱང་མཁན་ལོ་རེ་ལོ་རེ་མང་དུ་འགྲོ་གི་ཡོད་རེད། ཁ་སང་རང་ནོར་ཝེ་ལ་ཡ་བོད་རིག་པའི་ཚོགས་འདུ་ལ་ཡ་མི་500་སླེབས་ཤག་ལབ་ཀྱི་འདུག་མི་500འི་ནང་ལ་བོད་པ་རང་ག་ཚོད་འདུག 60་ཟིན་མ་ཟིན་ཅིག་རེད། དེའི་འཕྲོས་ཚང་མ་ཕྱིའི་མི་རྐྱང་རེད། བོད་མཁས་པའི་ཚོགས་འདུ་དེ་འདྲ་ཚོགས་ཡོང་དུས་ཕྱི་རྒྱལ་མི་ཞེ་དྲག་སླེབས་བསྡད་ཡོད་རེད། ག་རེ་བྱས་ནས་ང་ཚོ་བོད་པ་ཚོ་ད་འདས་པའི་ལོ་50་60་ནང་ལ་མཐུན་རྐྱེན་དེ་འདྲ་རག་བསྡད་ཡོད་རེད། ང་ཚོ་ག་རེ་བྱས་ནས་ཐོན་མ་ཐུབ་པ་རེད་ད། ད་དུང་ང་ཚོ་དེའི་ཐོག་སླེབས་ཐུབ་ཀྱི་ཡོད་མ་རེད། ད་ནང་བཞིན་ད་ནང་ཆོས་ལ་གཟིགས་དང་། མགོ་སེར་པ་དེ་ཚོས་ཀྱི་དོ་སྣང་བྱས་ནས་དཀའ་ལས་བརྒྱབ་ཅིག་ཐོན་ཡོང་དུས་ད། མགོ་སེར་པ་གིས་ཕལ་ཆེར་ང་ཚོའི་ནང་ཆོས་དེ་ང་རང་ཚོས་གཟབ་གཟབ་མ་བྱས་ན་ང་ཚོའི་སྤུ་གུ་བུ་ཕྲུག་དེ་གྱད་དེ་རྗེས་མ་མགོ་སེར་ལག་ནས་ཆོས་ཞུ་བའི་དུས་ཚོད་ཆགས་བསྡད་ཤག་ད་ལྟ་གདན་ས་ཁག་གི་མཁན་པོ་གཅིག་གཉིས་ཅིག་མགོ་སེར་སླེབས་སོང་། གསུང་སྒྱུར་ནང་ལ་ནི་ཕྱི་རྒྱལ་མི་རེད་དོ། དེ་འདྲའི་དོ་སྣང་བྱེད་ཀྱི་ཡོད་རེད། བོད་པའི་གི་རིག་གཞུང་དང་ཆོས་དེ་ལ་ཞག་རྩི་ཡོད་པ། དེ་ལ་གནད་འགག་ཡོད་པ། དེ་དོ་སྣང་བྱེད་ཀྱི་ཡོད་རེད། ད་ང་རང་ཚོ་ལ་སོ་སོའི་སྐད་དེ་ཡོད་རེད། ད་དེ་ཕྱི་ལོགས་མི་དེ་ལ་དང་པོ་སྐད་སྦྱང་དགོས་རེད་ཨ་ལེ། རིག་གཞུང་དང་པོ་སྦྱང་ཡག་ལ་སྦྱང་ཆོག་ཆོག་ཡོད་མ་རེད། དང་པོ་སྐད་སྦྱང་། གཞི་ནས་རིག་གཞུང་སྒང་ལ་སླེབས་དགོས་རེད་པ། ཆོས་སྒང་ལ་སླེབས་དགོས་རེད་པ། ད་ང་རང་ཚོ་ལ་གང་ཡོད་པ་དེ་གྱད་དེ་རང་ཆས་སུ་ཡོད་བསྡད་པ་དེ་ལ་ཡ་ད་དེ་ཐོག་ལ་དོ་སྣང་མ་བྱས་པ་ཡིན་ན་ད་ག་རེ་བློ་ཕམ་པོ་ཆགས་སོང་། ང་ཚོ་ད་ལྟ་Tibet Support Group དང་བོད་པའི་གི་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲའི་མང་པོ་མཉམ་དུ་ཐུག་གི་ཡོད། འགའ་ཤས་ཀྱིས་ད་རང་ལབ་ཀྱི་འདུག་ད་བོད་པ་ཚོས་གཟབ་གཟབ་མ་བྱས་ན་དཔེ་དཀའ་ངལ་ཆེན་པོ་རེད་འདུག་ད་བོད་པ་ཚུར་ལ་ལབ་ཀྱི་འདུག་ཁྱེད་རང་ཚོ་གི་རིག་གཞུང་རྩ་ཆེན་པོ། ཁྱེད་རང་ཚོ་གི་གོམས་གཤིས་དེ་འདྲའི་གི་དཔེ་དེ་རིན་ཐང་བྲལ་བ་ཡོད་པ་དེ་ད་དེ་རིང་ཁ་སང་འདི་བ་ལ་ཉམས་འགྲོ་གི་འདུག་ད་གང་ཡང་མི་འདུག་ད་ཟེར། དེ་ཚོ་ཚུར་ལ་ད་དུང་དེ་འདྲའི་ལབ་མཁན་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོ་རིག་པ་བསྒྲིམས་ན་རྒན་པ་ཚོ་དང་རྣམ་པ་ཚོ་ལ་ཡ་ག་ལ་གང་འཚམ་ཅིག་གི་ད་ལྟ་ང་ཚོ་ཡོད་བསྡད་པ་དེ་བསྐྱར་གསོ་བྱས་ནས་ཧུར་ཐག་པ་ཐག་ཅིག་གནང་དང་། ད་ལྟ་ང་ཚོ་བརླག་ཡོད་མ་རེད། འཛམ་བུ་གླིང་འདིའི་ནང་ལ་མི་རིགས་མང་པོ་དེ་འདྲ་ཞིག་གནས་བསྡད་རེད་པ། ཇུའིཤ། ལོ་2000་སྔོན་གྱི་སྐད་ཆ་རེད་པ། སྡུག་པོ་ག་ཚད་མྱངས་འདུག་དཀའ་ངལ་ག་ཚད་མྱངས་འདུག་རེད། མི་དེ་གྱད་དེ་མཁྲེགས་པོ་ག་འདྲས་ཅིག་ཉར་བསྡད་ཡོད་རེད། སོ་སོའི་རིག་གཞུང་ལ་ཡང་ཁོང་ཚོས་ཇིའུ་མི་རིགས་ནང་བཞིན་ཅིག་གི་སྙིང་སྟོབས་ཡོད་མཁན་ཅིག་དང་མི་ནུས་པ་སྟོན་ཐུབ་མཁན་ཅིག་ཕལ་ཆེར་ཁག་པོ་འདུག་ང་ཚོ་ལ་དེ་མི་ཡོང་ག་རེ་ཡོད་རེད། ང་ཚོ་ལ་ད་ཆ་རྐྱེན་དེ་གྱད་དེ་ཆ་ཚང་ཡོད་བསྡད་པ་ཅིག་རེད། དབུ་ཁྲིད་དེ་འདྲས་ཡོད་བསྡད་པ་ཅིག་རེད། ཕུན་སུམ་ཚོགས་པོ་ཡོད་བསྡད་པ་ཅིག་ད་ག་ནང་བཞིན་ང་རང་ཚོ་གི་བློ་འདྲི་ས་གྲོས་འདྲི་ས་གི་ད་གཞུང་ཅིག་ཚུགས་འདུག་པ། སྐྱབས་བཅོལ་མང་པོ་ལ་ཡང་གཞུང་ཡོད་པའི་སྐྱབས་བཅོལ་མ་རེད་བ། དེ་འདྲས་ཀྱི་ངོས་ལེན་ཡོད་མེད་ལ་མ་ལྟོས་པའི་གཞུང་སྲ་ཐག་ཐག་ཡོད་བསྡད་པ་ཅིག་རེད། དགོས་དོན་འཚོ་སྐྱོང་གང་དང་ཅིའི་ཐོག་ནས་ཡང་ཞུ་ས་ཡོད་བསྡད་པའི་གནས་སྟངས་དེ་འདྲས་ཅིག་ཡོད་རེད། ད་ད་དུང་ང་ཚོ་དེ་ཚོ་ཐོག་ལ་ཡང་ཐུགས་སྣང་བྱེད་མ་ཐུབ་ནས་འཐུས་ཤོར་ཕྱིན་པ་ཡིན་ན་ཧ་ལས་པའི་བློ་ཕམ་པོ་རེད་ཤག་ད་ལྟ་ཕྱི་རྒྱལ་ལུང་པའི་ནང་ལ་ཡང་གཡང་ཟ་ཤོས་དེ་འདུག་དེ་འདྲས་ཅིག་གིས་ང་ཚོ་དོ་སྣང་བྱེད་མ་ཐུབ་པ་ཡིན་ན་བོད་རྩ་དོན་ཐོག་ལ་ཞེ་དྲག་ཁག་པོ་རེད་དོ། ག་རེ་ཡོང་ཡ་ཡོད་རེད་ནི། བྱས་ཙང་དེ་ཚོ་ཐོག་ལ་ཡ། ང་ཚོ་ད་གང་ལྟར་དགོངས་པ་དཔེ་ཟབ་པོ་བཞེས་དགོས་འདུག་བཞེས་ཡ་གི་དུས་ཚོད། ད་ལྟ་བསམ་བློ་བཏང་པ་ཡིན་ན་བཏང་རིན་ཆོག་པ་ཅིག་ཡོང་ས་རེད་ད། ད་དེའི་ཐོག་ལ་རྣམ་པ་ཚོ་ག་རེ་གནང་དགོས་རེད། དང་པོ་སོ་སོ་ནས་འགོ་བཙུགས་ནས་སྤུ་གུ་བུ་ཕྲུག་ནས་བཅས་པ་ཅིག་ལ་ཨ་ལས་ཞོགས་ཀས་ནས་བྱས་ནས་ད་གིན་མཁན་རིན་པོ་ཆེ་གསུང་ཡ་དེ་གྱད་རེད། དེ་ཚོ་ཚང་མ་སོ་སོའི་ནང་ལ་ཡ་ང་ད་རྒྱུན་ལྡན་གྱི་ལས་དོན་ཅིག་གི་ནང་ལ་བླུག་དགོས་རེད། དུས་ཚོད་ག་ཚོད་བཏང་དགོས་འདུག་ཨ་ནི་དགོང་དག་དེ་བ་ཡར་སླེབས་པ་ཡིན་ན་ཅིག་ནང་མི་གསུམ་བཞི་མ་གཏོགས་མེད་པ་ནས་རུག་རུག་འཛོམས་ནས་ཞལ་འདོན་ཅིག་མ་གཏོགས་མེད་ནས་མ་ཎི་ཅིག་མ་གཏོགས་མེད་ནས་ཅིག་ཚང་མ་སྐྱོར་ནས་བག་ཆགས་ཅིག་བཟོ་དགོས་རེད་བ། གོམས་གཤིས་ཅིག་ནང་ལ་བསྡད་དགོས་རེད་བ། རང་བཞིན་གྱི་སྤུ་གུ་བལྟས་ན་མཉམ་དུ་སླེབས་ཡོང་གི་རེད། ད་དེ་ཞེ་དྲག་ཁྱོན་ནས་མེད་པ་བྱས་སྤུ་གུ་ལམ་ཁ་གཅིག་ལ་ཕྱིན། ཕ་མ་ལམ་ཁ་གཅིག་ལ་ཕྱིན། ཨ་ནི་ཕ་མས་ཀྱི་སྤོས་ཅིག་ཏུ་སྤུར་ན་སྤུ་གུ་གི་སྤོས་སྤུར་མ་ཡོང་། སྤོས་སྤུར་ན་སྣ་བུག་དྲི་མ་རྒྱག་གི་འདུག་མིག་ཚ་གི་འདུག་འདི་ཨེ་ལར་ཇིག་ཡོད་ས་རེད་ད་ཟེར་ཡ་བཟོ་འདྲ་པོ་བཤད་ཡོང་ན། དེ་ནི་རྒན་གཞོན་གྱི་བར་གྱི་གནས་ཚུལ་དེ་སྟོན་གྱི་རེད་པ། ད་ལྟ་ང་ཚོའི་རྒན་གཞོན་གྱི་བར་དེ་མི་རིགས་གཞན་གྱི་རྒན་གཞོན་གྱི་འགེབས་དང་བསྡུར་བ་ཡིན་ན་བར་སྟོང་བལྟས་པ་ཡིན་ན་ང་ཚོ་ཕལ་ཆེར་ཤུགས་ཆེ་རེད་བསམ་འདུག་ད་དེ་ཚོ་ཚང་མ་ང་ཚོ་རྒན་པ་ཚོས་ཀྱི་སྤུ་གུ་ལ་བསླབ་བྱ་རྒྱག་སྟངས་དང་གསོ་སྐྱོང་བྱེད་སྟངས་ཀྱི་ཆ་དེ་གི་ང་ཚོ་ཏན་ཏན་རང་ཏོག་ཙམ་མ་འགྲིག་ཅིག་གནས་ཚུལ་ཆགས་བསྡད་ཡོད་རེད་བསམ་འདུག་འོ་དེ་ཚོ་ཐོག་ལ་ཡ་ཚང་མས་དོ་སྣང་བྱེད་དགོས་ཡ་དེ་གནད་འགག་ཆེན་པོ་འདུག་ཨ་ནི་དེ་ནས་ད་མི་རིགས་ཀྱི་ཐོག་ལ་ང་ཚོ་ག་རེ་གནང་གི་རེད། འདི་བ་ལས་འགུལ་ག་འདྲས་སྤེལ་གྱི་འདུག་ཐབས་ཤེས་ག་འདྲས་བྱེད་ཀྱི་འདུག་སྐབས་རེ་ས་ཡིག་བསྡུ་དགོས་ཀྱི་ང་ཚོ་སྙན་ཞུ་ཡོད་རེད། ཡིན་དང་ཡིན་གང་མང་མང་སོ་སོ་བཞག་ནས་རང་ཉིད་ལས་ཀ་ལས་སའི་གི་མི་དེ་ཚོ་ནས་ལེན་དགོས་རེད་བ། སྐད་འབོད་ཅིག་རྒྱག་གི་ཡོད་པ་ན་སྐད་འབོད་དེ་ལ་མི་དཔའ་དང་གང་མང་མང་ཅིག་ང་ཚོ་ཡོང་དགོས་རེད་བ། མི་སྟོང་ཕྲག་ཁ་ཤས་སླེབས་རོགས་བྱས་ན་སྐད་ཀྱི་གཟི་བརྗིད་ཅིག་བསྡད་ཀྱི་རེད། དེའི་གི་གཡས་གཡོན་ཡོད་པའི་མི་དེ་ཚོ་ཡིན་ན་བོད་པའི་གི་གནས་ཚུལ་ཤེས་ཀྱི་འདུག་བ་ཅིག་ལ་རང་བཞིན་གྱི་གནས་ཚུལ་ཅིག་སླེབས་འགྲོ་གི་རེད། སྐད་རྒྱག་ས་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཡིན་པ་ནས་རེད། གཞུང་གང་གི་གཞུང་ཅིག་ཡིན་པ་ནས་གཞུང་དེ་ལ་ཡིན་པ་ནས་ང་ཚོའི་གི་མེ་སེ་ཇི་བརྡ་དེ་བརྡ་གསལ་པོ་ཅིག་ང་ཚོས་ག་རེ་ཞུ་གི་ཡོད་པའི་གི་ཞུ་གཏུག་གི་གནས་ཚུལ་དེ་གསལ་པོ་ཅིག་རྟོགས་ཐུབ་ཡ་ལ་ནུས་པ་ཆེ་ཡོད་རེད། ལྗིད་ཁོག་ཆེ་ཡོད་རེད། དེ་འདྲའི་ནང་ལ་ཡང་མ་ཡོང་བ་བྱས། རིག་གཞུང་གི་ཐོག་ལ་དོ་སྣང་བྱེད་དགོས་ཀྱི་ཡོད་དུས་དེ་ཚོ་ལ་ཡང་དོ་སྣང་མ་བྱེད་པ་བྱས། སྐད་ཡིག་སྲུང་སྐྱོབ་ཀྱི་ཆེད་དུ་ད་འདས་ང་ཚོ་བོད་ཀྱི་འདི་ཐོག་ཁ་དེ་བ་ཡོད་ཀྱི་སློབ་གྲྭ་འདི་གཟའ་མཇུག་གི་སློབ་གྲྭ་བཙུགས་ཀྱི་ཡོད་རེད། སྤུ་གུ་སློབ་གྲྭ་ལ་ཡང་མ་བཏང་པ་བཟོ་འདྲ་པོ། བཏང་པ་ཡིན་ན་གཟའ་མཇུག་རེ་རེ་ལ་ག་རེ་ཤེས་ཀྱི་འདུག་ག་རེ་སྦྱངས་བཞག་དེ་ཚོ་ལག་ལེན་ལ་བསྟར་ཡག་གི་ཕྱོགས་ལ་ད་ཕ་མ་ཚོ་དེ་སྔ་ང་ཚོ་ཕ་མ་ནང་བཞིན་གྱི་ཅིག་ཤེས་ཚད་སྐྱོ་པོ་དེ་འདྲ་མ་རེད་བ། ཚང་མ་ལ་ཤེས་ཚད་དེ་འདྲ་ཡག་པོ་ཡོད་བསྡད་པ་ཡིན་དུས་ད་སྤུ་གུ་ལ་ད་དུང་བས་ད་ལབ་ད་དུང་སྐུལ་ལྕག་བྱས་ནས་ལབ་དགོས་རེད་མ་གཏོགས་གཟའ་མཇུག་ཕྱིན་པའི་དེབ་འདི་ཡིན་ལབ་དེབ་དེ་ཁྱེར་སྤུ་གུ་ཕ་གི་གཡུག་བཞག་གི་རེད། རྗེས་མ་གཟའ་སྤེན་པ་བར་དུ་དེབ་ཕ་གི་བརླག་ཚར་རེད། ཕར་བཞག་ཡང་གཟའ་སྤེན་པ་འགྲོ་རན་གྱི་འདུག་ཟེར་ན་བེག་ལ་ག་པར་འདུག་གཟའ་མཇུག་གི་དེབ་ག་པར་འདུག་གཞི་ནས་བཙལ་དེ་བླུགས་ཁྱེར་ཕྱིན་ན་ག་རེ་ཕན་སོང་། གཟའ་མཇུག་གཟའ་མཇུག་རང་རང་ག་གེ་ཡོང་ཡ་མི་འདུག་ག་དེ་ཡིན་དུས་དུས་དང་རྣམ་པ་ཀུན་ཏུ་ནི་ད་ཕ་མས་དུས་ཚོད་ཏོག་ཙམ་སྤུ་གུ་ལ་བཏང་དགོས་འདུག་སོ་སོས་འགན་འཁྱེར་དགོས་འདུག་དེ་དོ་སྣང་གཅིག་རེད། ད་དེ་ནས་རྩ་དོན་གྱི་ཐོག་ལ་ཡང་། ང་རང་ཚོ་གི་བཙན་བྱོལ་གྱི་གཞུང་ཅིག་ཡོད་རེད། གཞུང་དེ་ལ་ཡང་མཐུན་རྐྱེན་ག་འདྲས་བྱ་དགོས་འདུག་ཕྱར་གྲུ་མཉམ་འདེགས་ག་འདྲས་ཞུ་དགོས་ཀྱི་འདུག་སོ་སོ་བོད་པ་ཅིག་ཡིན་དུས་ད་ནི་བོད་མི་རིགས་ཀྱི་འགན་དེ། གཞུང་དེ་ང་ཚོ་རྒྱ་གར་ལ་ཡོད་རེད། ང་ཚོ་ཕྱི་རྒྱལ་དེ་བ་ཕེབས་ཏེ་ཡོད་རེད། གཞུང་དེ་ལ་ཕྱར་གྲུ་མཉམ་འདེགས་ཀྱི་འགན་ག་འདྲས་འཁྱེར་ཡ་འདུག་དཔྱ་ཁྲལ་ལག་དེབ་གཙོ་བོ་གྱུར་པའི། ད་དེ་ཚོའི་ཐོག་ལ་ང་ཚོ་ཚང་མས་ཀྱི་དོ་སྣང་གནང་། ལས་འགུལ་ག་རེ་སྤེལ་གྱི་ཡོད་པ་དེ་ལ་ཡ་པ་དེ་ཡིན་ཤག་ཤག་ཐོན་དགོས་རེད་མ་གཏོགས་འཐུས་མི་ཚོས་ཀྱི་ཡི་གེ་བཏང་དེ་བ་ལ་མི་ཚོ་ལ་སྐད་ཆ་བཤད་རེ་སྐུལ་ཞུས་ཞུས་ནས་བཱས་གཅིག་ཁེངས་ཀྱི་ཨ་ཡོད་མེད་ཡོད་དེ་འདྲ་རེད། མི་10 15ལས་སླེབས་ཡ་མེད་དེ་ཉིན། 10 15ཡོད་པ་དེ་ནམ་རྒྱུན་ལྡན་ནས་ཀྱི་སེམས་ཤུགས་ཡོད་པ་སེམས་ཆུང་ང་དེ་གྱད་དེ་ཆ་ཚང་སླེབས་ཏེ་དེ་ལས་འཕྲོས་ཞེ་དྲག་མ་སླེབས། ག་རེ་ཕན་པ་རེད་ཨ་ནི། ད་ནང་བཞིན་རིག་གཞུང་གི་གནས་ཚུལ་གྱི་ཐོག་ལ་དོ་སྣང་བྱེད་ག་སླེབས་དུས། ད་གཞས་འཁྲབ་ག་ཤོག་ཟེར་དུས་སྤུ་གུ་ཉུང་ཉུང་ཞེ་པོ་ཅིག་ཆགས་ནས་ཁ་ཤས་ལ་འདང་རོགས་བྱེད་ཀྱི་མི་འདུག་དེ་འདྲའི་གནས་ཚུལ་ཡོད་དེ་ཉིད་བཟོ་རོགས། མི་ཡི་ཆ་ལ་བལྟས་པ་ནི་མི་ཡོད་རེད་དེ། ད་དེ་ཚོ་ཏོག་ཙམ་ཅིག་ཐུགས་སྣང་གནང་ནས་གཞས་ཞབས་བྲོ་ཐོག་ལ་བཏང་དགོས་འདུག་བས། གླུ་གཞས་ཀྱི་ཐོག་ལ་བཏང་དགོས་ཀྱི་འདུག་བས། ད་ནང་བཞིན་ཅིག་ང་རང་ཚོ་གི་རྒྱལ་རབས་ལོ་རྒྱུས་ཐོག་ལ་བཏང་དགོས་ཀྱི་འདུག་བས། ད་དོ་སྣང་གནང་དགོས་ཡག་གི་དུས་ཚོད་ཆགས་བསྡད་ཡོད་རེད། ད་ནང་བཞིན་སློབ་སྦྱོང་ཡག་པོ་ཤེས་མཁན་ཡིན་པ་ནི་བོད་རྒྱལ་རབས་ལོ་རྒྱུས་ཁོ་རང་ལ་ད་དོ་སྣང་བྱེད་དགོས་དུས་ཚོད་རེད། དོ་སྣང་གནང་ནས་ག་འདྲའི་གནས་ཚུལ་ཆགས་བསྡད་ཤག་ད་ནང་བཞིན་ཁྱེད་རང་ཚོ་ཕྱག་ལས་གནང་སའི་མི་ཚོ་ལ་ཡིན་པ་ནི་བོད་པའི་གནས་ཚུལ་ཤེས་དགོས་རེད། ང་རང་ཚོ་ཚང་མ་མགྲིན་ཚབ་པ་རེ་རེ་ཆགས་བསྡད་ཡོད་རེད། བོད་མི་རིགས་ཀྱི་མགྲིན་ཚབ་པ་གི་ངོ་བོ་འཁྱེར་ནས་བོད་པའི་གནས་ཚུལ་ལ་དཀའ་ངལ་འདི་འདུག་ད་རེས་ད་རེས་གནས་ཚུལ་འདི་འདྲ་ཐོན་གྱི་འདུག་ཟེར། ད་དེ་ལྟར་ང་ཚོ་གི་ལབ་དགོས་ཡག་གི་འོས་བབ་ཅིག་རེད་བ། ཊི་བེཊ་ནེཊ་ཡོད་རེད། རེ་ཌིའོ་ཧྥི་རི་ཨེ་ཤི་ཡ་ཡོད་རེད། VOA ཡོད་རེད། ད་དེ་ཚོ་ཡིན་གཅིག་མིན་ཉན་དགོས་རེད། ཝི་ཅེཊ་ཤ་སྟག་ཉན་གྱི་བསྡད་པ་ལས་དེ་ཚོའི་གྲས་ཀྱི་ནང་སོ་སོ་ལ་སློབ་སྦྱོང་ཞིག་སླེབས་ཀྱི་རེད། གནས་ཚུལ་གྱི་ཐོག་ལས་ནས་གོ་རྟོགས་ཤིག་སླེབས་ཡོང་གི་རེད་བ། དེ་ཚོ་ཚང་མ་བལྟས་ནས་སོ་སོའི་ལས་ཀ་བྱེད་ས་དེ་ཚོ་ལས་ནས་མི་གཅིག་གཉིས་མ་གཏོགས་མེད་ན་དེ་ཚོ་ལ་ལབ། དེ་བ་གཅིག་ལ་སྐད་འབོད་དང་འཛོམས་འཛོམས་དེ་འདྲ་ཡོད་པ་ནི་ཕྱིའི་མི་ཁ་ཤས་ཀྱིས་མཉམ་དུ་ལ་ཁྲིད་ཡོང་དགོས་ཡ་དུས་ཚོད་རེད་བ། ད་དེ་ཁྲིད་ཡ་གི་ཚབ་ལ་སོ་སོ་བརླག་འགྲོ་གི་ཡོད་རེད། ཡོང་གི་མི་འདུག་བ། བྱས་དེ་འདྲའི་གནས་ཚུལ་ཆགས་ཀྱི་ཡོད་དུས་དེ་ཚོའི་གྲས་དེ་ང་ཚོ་འདུག་བལྟས་པ་ཡིན་ན་བཟང་ཕྱོགས་སྐད་ཆ་རྩ་ནས་མ་རེད་དེ། ད་ངན་པའི་གི་ལམ་ཁ་ལ་འགྲོ་བསྡད་ཀྱི་ཡོད་པའི་ཉེན་ཁ་ཅིག་འཕྲད་བསྡད་ཡོད་རེད། བྱས་ཙང་དེ་འདྲའི་ཡིན་དུས་དེ་ང་ཚོ་ཐུགས་སྣང་གནང་དགོས་རེད། དེ་ནས་གལ་ཆེ་ཤོས་ཅིག་ལ་ཡ། ང་ཚོ་བོད་པ་ཅིག་རེད། ཕྱི་རྒྱལ་སླེབས་བསྡད་ཡོད་རེད། ལས་འགན་ཅིག་ཡོད་པ་ཡིན་དུས་ང་རང་ཚོའི་གཞུང་གི་ཁྲིམས་སྒྲིག་གཞི་དེ་ཚོ་ལ་དོ་སྣང་བྱེད་དགོས་རེད། དཔེར་ན་དབུ་མའི་ལམ། དབུ་མའི་ལམ་བྱུང་རིམ་ག་ཚོད་ཅིག་འདུག་དབུ་མའི་ལམ་གྱི་གནད་འགག་ག་རེ་འདུག་དབུ་མའི་ལམ་གྱི་ཕན་ག་རེ་ཐོགས་ཤག་དེ་ཚོ་ཆ་ཚང་ལ་དོ་སྣང་གནང་དང་། དེབ། རྡ་རམ་ས་ལ་ལ་མངགས་ནས་ཟླ་བ་ཁ་ཤས་འགོར་དགོས་ཡ་རྩ་བ་ཉིད་ནས་མ་རེད། ཁྱེད་རང་ཚོ་ལ་ཀམ་པུ་ཊར་ལེབ་ཊོབ་ཚང་མ་ཡོད་ཡོད་པ་རེད། དེའི་ནང་ནས་སྔོག་ཆོག་ཆོག་ཡོད་རེད། ད་ནང་བཞིན་དོལ་རྒྱལ་གྱི་སྐོར་ལ་གཞུང་གིས་བཀའ་ག་རེ་གནང་ཤག་སྐུ་མདུན་བཀའ་ག་རེ་གནང་ཤག་དོལ་རྒྱལ་ཚོ་ག་རེ་གནས་ཚུལ་འདུག་དེ་ཚོ་ལྟ་ཆོག་ཆོག་རེད། གཞུང་གི་བཅའ་ཁྲིམས་དགོས་ཀྱི་ཡོད་ན་བཅའ་ཁྲིམས་དེའི་ནང་ལ་ཡོད་རེད། ལྟ་ཆོག་ཆོག་དེ་ཚང་ཚང་མ་སོ་སོའི་འཁྲིས་ལ་ཡོད་རེད་བ། ད་ནང་བཞིན་བོད་ལ་ཡང་མིང་དོན་མཚུངས་པའི་རང་སྐྱོང་ཚད་ལྡན་དགོས་ཀྱི་ཡོད་ཟེར་ཡ་དེ་ལ་ང་ཚོས་ཡིག་ཆ་དོན་ཚན་11བྱས་པ་ཞིག་ཕུལ་ཡོད་རེད། གཞུག་གུ་ལ་དེ་གི་འགྲེལ་བརྗོད་ཡིག་ཆ་གཅིག་ཡིག་ཆ་ཁག་གཉིས་ཕུལ་བསྡད་ཡོད་རེད། དེ་ད་ལྟ་རྒྱ་ནག་ལག་པར་ལྷག་བསྡད་ཡོད་རེད། 2010ནས་ད་ལྟ་བར་དུ་ང་ཚོ་ཞི་མོལ་འགོ་བཙུགས་མེད་དུས་ཙང་ནས་ཡིག་ཆ་དེ་ག་དེ་ཆ་ཚང་ཕུལ་བསྡད་ཡོད་རེད། ཡིག་ཆ་དེ་ད་ལྟ་ཨ་ལན་ད་ལན་མེད་པར་ལྷག་བསྡད་ཡོད་རེད། ད་དེ་ཚོ་ང་རང་ཚོས་དོ་སྣང་གནང་དང་། ཡིག་ཆ་དེའི་ནང་ག་རེ་འཁོད་ཤག་སྐད་ཡིག་ཕལ་ཆེར་ནང་ཡིག་ཆ་དེ་ཡོད་རེད། དང་པོ་ང་རང་ཚོ་གི་བཅའ་ཁྲིམས་ནང་ལ་ཡང་བོད་མིའི་ལས་འགན་ག་རེ་འདུག་ཐོབ་ཐང་ག་རེ་འདུག་ངོ་བོ་ག་རེ་རེད་ཤག་དེ་ཚོ་ཚང་མ་གཅིག་སྟེ། དེ་ནས་བོད་ལ་མིང་དོན་མཚུངས་པའི་རང་སྐྱོང་ཚད་ལྡན་དགོས་ཀྱི་ཡོད་པ་དེ་ལ་ང་ཚོ་ག་རེ་ག་རེ་ཞུས་ཤག་དོན་ཚན་དེའི་ནང་ག་རེ་ག་རེ་ཚུད་ཤག་དེ་ཚོ་ང་ཚོ་ཐུགས་སྣང་གནང་དགོས་རེད། ཧ་གོ་དགོས་རེད། འདི་འདྲས་ཞུས་ཡོད་ད་ཟེར་ཡ་ཅིག་རེད། ད་ནང་བཞིན་དབུ་མའི་ལམ་གྱི་ཐོག་ནས་ཡང་ཨ་ནི་ཁྱད་ཆོས་ག་རེ་འདུག་ འགའ་ཤས་དཔེར་ན་དབུ་མའི་ལམ་ལ་ཡ་སྐྱོན་བཤད་ཀྱི་ཡོད་རེད། དང་པོ་དབུ་མའི་ལམ་དེ་མགོ་ཆ་ཚང་ཅིག་ཚོས་དང་། ཨ་ནི་དབུ་མའི་ལམ་དེ་སྐྱོན་བཏགས་ན་སྐྱོན་བཏགས་ན་སྐྱོན་དེ་ལ་བཏགས་རིན་ཞིག་ཡོད་རེད། དེ་མེད་པ་བྱས། ཡ་རང་བཙན་བྱེད་མཁན་ཡིན་པ་ན་རང་བཙན་རང་གི་ཐོག་ལ་ཡ་ད་ཐུགས་སྣང་གནང་། འབད་བརྩོན་བྱས། རྒྱལ་རབས་ལོ་རྒྱུས་ལ་བལྟས། ཡིན་ད་ཡིན། རང་བཙན་ཡིན་ཟེར་ལབ་ཁ་བཏང་ས་གི་དབུ་མའི་ལམ་ཁ་བཏང་། ད་ག་རེ་ཡོད་རེད་དེ། དབུ་མ་ཡིན་ཟེར་ལབ་རང་བཙན་ཐོག་ལ་ཡ་ཁ་བཏང་། ཁོང་ཚོ་གང་མིན་འདོད་རེད། རྒྱལ་བ་རིན་པོ་ཆེ་བཀའ་བརྩི་གི་མ་རེད་ཟེར་ཡ་བཟོ་འདྲ། སྟབས་བདེ་དགོས་མེད་ཀྱི་གནས་ཚུལ་ཅིག་སྤྱི་ཚོགས་ནང་ལ་འཁྱེར་བསྡད་ཀྱི་ཡོད་རེད། སུས་དཀྲུག་གི་ཡོད་རེད་གནས་ཚུལ་དེ། དོན་དག་སུས་འགྲུབ་ཀྱི་ཡོད་རེད། ད་ལྟ་ང་རང་ཚོའི་ནང་ཁུལ་ལ་ཡ་གཟོང་ཁ་གཅིག་ཏུ་སྒྲིལ་བྱས་ནས་ལས་དོན་བྱེད་ཡ་རེད་མ་གཏོགས་ཕར་ཚུར་ལ་འཐེན་འཁྱེར་བྱེད་ཡ་དང་རྩོད་པ་རྒྱག་ཡ་གི་ཁོར་ཡུག་ཁོ་རང་མེད་པ། དེ་འདྲའི་གི་ཛ་དྲག་པོའི་གནས་ཚུལ་ཅིག་སྒང་ཐུག་བསྡད་ཡོད་རེད། སོ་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 གི་ལྟ་ཕྱོགས་ཀྱི་ཆ་ནས་ལྟ་ཚུལ་མཐོང་ཚུལ་ཡོད་རེད། ལྟ་གྲུབ་ཀྱི་གནས་ཚུལ་གྱི་ཐོག་ནས་རང་ཉིད་དབུ་མ་ལ་འགྲོ་གི་ཡོད་པས་ན་སྐྱབས་སུ་མཆི་ཡིན། དབུ་མ་འདི་རྩ་ཆེན་པོ་ཡིན། རྩ་བ་ཉིད་ནས་དགོངས་པ་བཞེས་རྒྱུ་ཡོད་མ་རེད། དབུ་མ་འདི་ག་འདྲས་འདུག་ཁ་ལག་ནང་བཞིན་ཟ་དང་། བྲོ་བ་དེ་མྱངས་དང་གཞི་ནས་ཧ་གོ་གི་རེད་བ། དེ་ནང་བཞིན་བྱས་ནས་དབུ་མ་ལམ་ལ་འགྲོ་ཡ་ཡིན་ན་དབུ་མའི་ལམ་གྱི་བྱུང་རིམ་ཡོངས་རྫོགས་སྔོག་བལྟས་དང་། ཤོག་ལྷེ་བཅུ་གྲངས་ཤིག་ཡོད་རེད། དེ་ཉི་མ་གསུམ་བཞི་ལྔ་ནས་ཡང་ལྟ་གི་ལྟ་གི་བྱས། ཡང་གསུམ་བཞི་ལྔ་བལྟས་དང་། དབུ་མའི་ལམ་གྱི་ངོ་བོ་དང་པོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་དགོངས་པ་ག་འདྲས་ཅིག་སླེབས་ཤག་བར་དུ་དམིགས་བསལ་ཚོགས་ཆེན་རིམ་པ་ཚོགས་པའི་ནང་ལ་བརྒྱ་ཆ་མཐོ་ལོས་ག་ཚད་ཅིག་གི་བཀའ་བསྡུར་བྱུང་ཤག་མཐའ་མ་དེ་ལ་སྤྱི་འཐུས་ལྷན་ཁང་གི་ལྷན་ཚོགས་ཀྱི་ཐོག་ནས་གྲོས་ཆོད་བཞག་ནས་མང་གཙོའི་གི་རིམ་པ་གཞི་བཟུང་ག་འདྲས་ཅིག་གཏན་ལ་ཕབ་ཤག་དེའི་གཞུག་ནས་འཛམ་བུ་གླིང་གི་ཐོག་ལ་དབུ་མའི་ལམ་གྱི་འགྲོ་སྟངས་དེ་ག་བ་ག་བ་ཕྱིན་ཤག་དེ་ལ་ཆ་འཇོག་ག་ཚད་བྱས་ཤག་དབུ་མའི་ལམ་གྱི་ཐོག་ལ་རྒྱ་ནག་རང་གི་ནང་ནས། རྒྱ་ནག་མི་རིགས་ཀྱི་ནང་ནས་མཁས་དབང་ཡོད་མཁན་དང་རྒྱ་ནག་མི་མང་གི་ཐོག་ནས་དབུ་མའི་ལམ་ལ་རྒྱབ་སྐྱོར་ག་འདྲ་ག་འདྲ་བྱུང་ཤག་དེ་ཚོ་ཚང་མ་དེ་ཚོ་ནང་ཡོད་རེད། དེ་འདྲའི་ཐུགས་སྣང་གནང་ནས་ད་ཉི་མ་གཅིག་ད་རེས་བཟོ་འདྲ་པོ་ཅིག་ང་ཚོ་ཚོགས་ཡ་ཡིན་ན་ལྷན་རྒྱས་ཚོ། ངས་ད་གིན་གོང་དུ་ཞུ་ཡ་དེ་རེད། དོན་ཚན་བྱེ་བྲག་པ་གཅིག་རང་གི་ཐོག་ལ་ང་ཚོ་གོ་བསྡུར་ཞུ་གི་ཡིན་ལབ་ཡིན་ན། དབུ་མའི་ལམ་གྱི་ཐོག་ལ་ཞུ། ཡང་མེད་ན་རང་སྐྱོང་ཚད་ལྡན་ཡོང་ཡག་གི་ཡིག་ཆའི་ཐོག་ལ་ཞུ། རེད་པ། ཡང་མེད་པ་ཡིན་ན་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ཀྱི་དེ་འགྲོ་སྟངས་ཞེ་པོ་མཁྱེན་གྱི་མེད་པ་ཡིན་ན། ཡང་ན་དེ་ཚོའི་སྒང་ལ་ཞུ། རེད་པ། ཡང་མེད་ན་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ཡ་དེ་བཙུགས་དགོས་ཡ་རྒྱུ་མཚན་ག་རེ་རེད། གནད་འགག་ག་རེ་ཡོད་རེད། ཡང་དེ་འདྲ་ཡིན་ན་དེའི་སྒང་ཞུ། ད་ཡང་མེད་ན་དོན་གཅོད་ལས་ཁུངས་ཀྱི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད། ལོ་འཁོར་མ་གཅིག་ལ། དེ་ཚོ་ཤེས་ཀྱི་འདུག་ཤེས་དགོས་ཀྱི་འདུག་ལབ་པ་ཡིན་ན། རྟོགས་སུ་རྟོགས་དགོས་རེད་པ། དེ་ཚོ་རྟོགས་ཡ་ལ་དང་པོ་དེ་ལ་སོ་སོ་ལ་ཆོད་སེམས་ཅིག་དང་དབྱིངས་ཅིག་སླེབས་དགོས་རེད། སེམས་ཤུགས་ཅིག་སླེབས་དགོས་རེད། ཨ་ནི་གཞི་ནས་དེ་ཚོ་ཚང་མ་ལ་རྟོགས་ཐུབ་ན་ཕན་ཐོགས་ཡོད་རེད། དེ་རྟོགས་མ་ཐུབ་པ་བྱས་རྟག་པར་ར་ཞིག་དེ་པ་བྱས་ལ། གོ་སྒྲིག་བྱེད་མཁན་ཅིག་གིས་གོ་སྒྲིག་ཞུ། ཚོགས་དགོས་ཀྱི་འདུག་ཡོང་དགོས་ཀྱི་འདུག་ལབ་དུས་ཙ་ནས་ཕྱོགས་གཅིག་ལ་བལྟས་ན་རྣམ་པ་ཚོ་ལ་ཡ། སྒྲིག་འཛུགས་གཅིག་གི་ཆ་ནས་མ་ཡོང་ཀ་མེད་གནས་ཚུལ་ཅིག་གི་ཆ་མ་གཏོགས་སོ་སོ་རང་གི་ངོས་ནས་མོས་མཐུན་ཡོད་པ་དང་དགའ་ཞེན་སྤྲོ་ཞེན་གྱི་ཐོག་ནས་ད་རེས་ཚོགས་འདུ་ཅིག་ལ་འགྲོ་དགོས་ཀྱི་འདུག་གནད་འགག་འདུག་བསམ་པ་དེ་གི་ཀུན་སློང་མེད་པ་ཡིན་ན་ཚོགས་འདུ་དེ་ཁྲལ་རེད་པ། ད་དྲང་པོ་བྱས་ན་ནི་ཁྲལ་ཚོགས་འདུ་ཆགས་སོང་། དེ་འདྲའི་ལྟ་བུ་མ་ཡིན་པ་བྱས་ནས་རྣམ་པ་ཚོ་རང་གི་འདི་འདྲ་ཞིག་དགོས་ཀྱི་འདུག་ཚོགས་དགོས་ཀྱི་འདུག་བྱེད་དགོས་ཀྱི་འདུག་ཟེར་ཡ་ཅིག་གི་འཐུས་མི་ཚོ་ལ་དངོས་གནས་བྱས་ན་ལབ་དགོས་ཡ་དུས་ཚོད་ཅིག་རེད། དེ་ནི་དེ་ལ་ཡ་བྲོ་བ་ལོགས་ཀ་ཐོན་གྱི་རེད། དེའི་གི་ནུས་པ་དེ་ནི་ཨ་ནི་ནུས་པ་ཐུན་མོང་མ་ཡིན་པའི་ནུས་པ་ཞིག་ཐོན་ཡོང་གི་རེད་པ། ད་དེའི་ཚབ་ལ་ཡང་གཅིག་གོ་བསྡུར་ཞུ་གཅིག་གཅིག་བྱེད་དགོས་འདུག་ལབ་ན་ཨ་ནི་མི་འཛོམས་ཀྱི་མི་འདུག་ག་རེ་བྱས་སོང་། ད་དེ་འདྲའི་ཤ་སྟག་བལྟས་ཀྱི་དེ་ནི་འཐུས་མི་ཚོ་ལ་སེམས་ཁྲལ་བྱས། ཨ་ནི་མི་འཛོམས་ལ་མ་འཛོམས་གནས་ཚུལ་དེ་འདྲ་ཆགས་པ་ཡིན་ན་ག་རེ་ཕན་སོང་། དེ་ཕན་མཁན་ཚོ་ཡིན་པས་ནས། ག་ལ་གང་འཚམ་ཡོང་། ཨ་ནི་ཚོགས་འདུ་ཞུགས་མ་འགྲོ་ངས་ཡང་ལོག་འགྲོ་རེད། ང་གཅིག་འགྲོ་དགོས་ཡོད། ང་གཉིས་གཉིས་འགྲོ་དགོས་ཡོད། སྤུ་གུ་བསྡད་ཀྱི་མི་འདུག་ཟེར་བྱས་ཡར་མར་གཅིག་བྱས་ན་སྤུ་གུ་ལ་སོ་སོའི་གི་ངུ་བཅུག་གི་ཡོད་འགྲོ་གང་ཧ་གོ། དེ་འདྲས་དེ་འདྲས་བྱས་ནས་ཚོགས་འདུ་ཚར་ཡོང་དུས་མི་ཡི་མཉམ་དུ་ཚོགས་འགྲོ་དགོས་རེད། དེ་འདྲས་འདུག་ག་བྱས་ད་དེ་འདྲས་བཟོ་འདྲ་བ་བྱས་པ་ཡིན་ན་དེ་ག་རེ་ཕན་སོང་། ཨ་ནི་མི་ཡི་གི་མོས་པ་ཁོ་འཁོར་བ་དང་པོ་རང་ནས། བྱས་དེ་འདྲའི་གནས་ཚུལ་ང་ཚོ་མང་པོ་ཡོང་གི་འདུག་བསམ་གི། བྱས་དེ་ཡིན་དུས་ཙང་ནས་ད་ངའི་འདོད་དོན་ཡང་སྙིང་ད་ནང་ང་ཚོ་ཚང་མ་གཟབ་གཟབ་བྱེད་དགོས་འདུག་ཞུ་གི་ཡོད། ཚང་མ་གཟབ་གཟབ་རིག་པ་བསྒྲིམས་ནས་ད་ང་ཚོ་ཐབས་ཤེས་ཅིག་མ་བྱས་པས་ན་ད་ལྟ་ནང་བཞིན་བྱས་ནས་འདུག་ང་ཚོ་བསྡད་དང་། ང་ཚོ་ཤོ་རྒྱབ་དུས་ལབ་གི་རེད། རི་ཐིང་ཐིང་གླ་བ་ཉལ་ས་རེད། ཉལ་མ་ཤེས་གླ་བ་ཤི་ས་རེད་ལབ་གི་རེད། ད་ཏན་ཏན་ཆགས་ཡ་ཉེན་ཁ་འདུག་སྐྱིད་པོ་ཅིག་ཡོད་སྣང་བ་ཅིག་ད་དེ་འདྲའི་དེ་འདྲའི་ཅིག་ངང་ནས་མི་ཚེ་ཁོ་རང་འཕྲོ་བརླག་བཏང་ཡ། མི་རིགས་ཀྱི་དོན་དག་ཁོ་རང་ང་ཚོས་མེད་པ་བཟོ་ཡ་གི་ཉེན་ཁ་ཆེན་པོ་འཕྲད་བསྡད་ཤག་འོ་ད་དེ་འདྲའི་གི་རིགས་ལ་འོ་ཉེན་ཁ་ཏོག་ཙམ་འཕྲད་ཀྱི་ཡོད་པ་ཡིན་ན་ཚང་མས་རིག་པ་སྒྲིམ་རོགས་གནང་ཞུ་ཡ་ཡིན། ད་མ་རེད། ང་དེའི་ཉེན་ཁ་རྩ་ནས་མེད། ང་རང་ལ་ཡིན་པ་ནས་ག་ལ་གང་འཚམ་ད་ལྟ་ནུས་པ་ཡོད། བསམ་བློ་ཡོད། བསམ་བློ་ག་དུས་ནས་བཏང་གི་ཡོད། སྨོན་ལམ་ཚུན་ཆད་རྒྱག་གི་ཡོད། སྤུ་གུ་བུ་ཕྲུག་ལས་ནས་ད་རེས་དེའི་ཐོག་ལ་སྣང་དག་མེད་བསམ་པ་ཅིག་བློ་བདེ་པོ་ཡོད་པ་ཡིན་ན་ཐུགས་རྗེ་ཆེ། བཀྲ་ཤིས་ལོ་ལེགས་རེད། ཨ་ནི་ཡག་པོ་ཞེ་དྲག་རེད། ང་ཚོ་གོ་ཡ་དེ་རེད། ད་དེ་མིན་པ་ཡིན་ན་གཟབ་གཟབ་མ་བྱེད་ཀ་མེད་ཀྱི་གནས་ཚུལ་ཆགས་བསྡད་ཤག་མ་གཏོགས། འདི་ད་དུང་འདུག་ལྷག་པ་ཡིན་ན་ང་ཚོ་རྗེས་མ་ནག་ཉེས་ཆེན་པོ་ཅིག་བསགས་ཡག་གི་དུས་ཚོད་ཏན་ཏན་ཆགས་ས་རེད། ད་འོ་འདིའི་ཐོག་ལ་ཚང་མས་ཐུགས་སྣང་བྱེད་དགོས་ཀྱི་འདུག་ད་ནང་བཞིན་རིག་གཞུང་ཡོད་རེད། ང་རང་ཚོ་གི་གོམས་གཤིས་ཡོད་རེད། ད་དེ་ལ་ཐུགས་སྣང་དེ་གནང་དགོས་རེད། དེ་རིང་ང་ཚོ་དེ་ད་གིན་དེ་ཆོས་པ་ཆོས་མ་ཆོས་ཀྱི་བཀའ་མོལ་བྱུང་བ་རེད། ང་རང་ཚོ་གི་རིག་གཞུང་གི་ནང་ལ་ཡང་དཔེར་ན་འདི་པ་ཆང་ས་རྒྱག་མཁན་དེ་འདྲ་འདུག་ག་དེ་ཚོ་ལ་ཡིན་པས་ནི་རིག་གཞུང་དཔེ་ཕུན་སུམ་ཚོགས་པ་ཡོད་རེད་ད། ལུང་པ་སོ་སོ་ལ་སྤེལ་བའི་རིག་གཞུང་ཡོད་རེད། ད་དེ་དེ་རིང་ཁ་སང་གི་དུས་ཚོད་དང་བསྟུན་པའི་ཐོག་ནས་ག་འདྲས་ཞིག་ཞུ་དགོས་ཀྱི་འདུག་ང་རང་ཚོ་གི་རིག་གཞུང་དེ་ངོ་སྤྲོད་ཅིག་བྱེད་ཐུབ་པ་ཡིན་ན་ཕྱིའི་མི་གིས་ཡིན་པས་ན་དེ་ལ་རིན་ཐང་ཅིག་སླེབས་ཡོང་གི་རེད་པ། ད་ལྟ་ངས་འདུག་བཟོ་དེ་བལྟས་པ་ཡིན་ན། མི་ཤི་རྐྱེན་ཆག་བྱུང་བ་ཡིན་ན། སེམས་གསོ་བྱེད་ག་ང་ཚོ་མི་འགྲོ་མཁན་འདུག་ག་སེམས་གསོ་བྱེད་ག་ཟེར་དུས་མི་དེ་ལ་སྡུག་པོ་བྱུང་ནས་དེ་སེམས་གསོ་ཡ་ལ་འགྲོ་གི་ཡོད་རེད། ཁ་བཏགས་དེ་ག་རེ་འཁྱེར་འགྲོ་གི་འདུག་ཕལ་ཆེར་ཁ་བཏགས་བཀྲ་ཤིས་རྟགས་བརྒྱད། ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉིན་གུང་བདེ་ལེགས། དེ་འདྲས་ཡོད་པའི་ཁ་བཏགས་རྫིག་པོ་དེ་འདྲས་འཁྱེར་ནས་སྤྲད་ཀྱི་འདུག་འགྲོ་སྟངས་ངོ་མ་བྱས་ན་དེ་རྩ་བ་ཉིད་ནས་མ་རེད། སྡུག་པོ་ཡོད་དུས་སྡུག་པོ་ལ་སྡུག་སྐོར་རྒྱག་གི་ཡོད་རེད། སྡུག་པོ་ལ་ཐུག་གི་ཡོད་དུས་ད་ནི་ཁོ་སེམས་གསོ་བྱེད་ག་ཕྱིན་དུས་ཁ་བཏགས་ལ་རི་མོ་དེ་འདྲས་རྩ་ཉིད་ནས་མ་རེད་བ། ཁ་བཏགས་རྦད་དེ་དཀྱུས་མ་རང་། དེ་སྡུག་སྐོར་འགྲོ་དུས་ཙ་ནས་ཁ་བཏགས་སྟབས་ཚིགས་ལོགས་ཀ་རེད། ཆང་ས་ཡིན་ནའི་སྐེ་ལ་གཡོག་སྡུག་སྐོར་ཡིན་དུས་སྐེ་ལ་གཡོག་དེ་འདྲའི་རྩ་ཉིད་ནས་མ་རེད་བ། ཁ་བཏགས་དེ་བླ་མ་མཇལ་དུས་ག་འདྲས་ཕུལ་དགོས་རེད། ད་ནང་བཞིན་ཆང་ས་བརྒྱབ་པའི་སྐབས་ལ་ཁ་བཏགས་ག་འདྲས་སེ་ཕུལ་གི་འདུག་སྡུག་སྐོར་འགྲོ་དུས་ག་འདྲས་སེ་ཕུལ་གི་རེད། ཁང་པ་ཁ་འདོན་བྱེད་དུས་ཁ་བཏགས་ག་འདྲས་སེ་ཕུལ་གི་འདུག་ཆོས་སྐྱོང་ལུང་ཞུ་བྱེད་ཡ་ཡིན་ན། ལྷ་ཕབ་ཡ་དེ་འདུག་ག་ལྷ་དང་ཀླུ་ཕབ་ན་ཡང་ཁ་བཏགས་ག་འདྲས་སེ་ཕུལ་གི་རེད། ཁ་བཏགས་རིགས་ག་འདྲས་དགོས་ཀྱི་ཡོད་རེད། དེ་ཚོ་ཚང་མ་ཁོ་རང་ལ་ཡ་འཚམས་པ་གཅིག་གི་ང་ཚོ་བྱེད་ཡ་དེ་འདྲས་མང་པོ་འདུག་ག་ད་ནང་བཞིན་སྡུག་པོ་ལང་ཡ་སེམས་གསོ་བྱེད་ག་ཕྱིན་ན་ཤོག་ཆག་དེ་ལ་ཡ་མཁའ་དབྱིངས་ལ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་རེད། ང་ཚོ་འགའ་ཤས་ཤོག་ག་རེ་རག་ན་རག་ཡིག་ཁོག་ཁྲ་ཁྲ་བྱས་དེ་འཁྱེར་ཡོང་དེའི་སྒང་ལ་རྟེན་འབྲེལ་འདོད་བྲིས་འདུག་དེ་འཁྱེར་ནས་ཡང་ནི་དེ་སེམས་གསོ་བྱེད་ག་ཕྱིན་པ་ཡིན་ན་གོ་ལོག་ཞེ་པོ་རྩེ་ཚར་རེད། དེ་མི་དེ་སྡུག་པོ་མྱངས་ནས་དེ་ལ་ཡ་ཨ་ལས་སྡུག་པོ་མྱངས་ཀྱི་བསྡད་ཡོད་རེད། དེ་ལ་རྟེན་འབྲེལ་འདོད་ག་ཅི་སྤྲད་དགོས་རེད། མི་ཤི་བ་དེ་རྟེན་འབྲེལ་བཟང་སོང་ལབ་དགོས་རེད་ད། དེ་འདྲས་བཟོ་འདྲ་བོ་རྟེན་འབྲེལ་འཆུག་ཡ་དེ་མང་པོ་འདུག་ག་ག་དུས་ཡིན་ནའི་ཁང་པ་ཅིག་ཁང་བཟོ་བྱས་ཡིན་ན། དེ་ལ་ཡང་ང་ཚོའི་ཤོག་ཆག་གི་ཁ་ཡིག་ལོགས་ཀ་རེད། ཆང་ས་རྒྱག་དུས་ཙ་ནས་མནའ་མ་ཚུར་ལ་ལེན་གྱི་ཡོད་པ་ན་མནའ་མའི་གི་ཕ་མ་དང་སྤུན་ཀྱག་ཚོ་ལ་ཁ་ཡིག་ལོགས་ཀ་རེད། མག་པ་དེ་གི་ནང་མི་ཡིན་ན་དེ་ལ་ཁ་ཡིག་ལོགས་ཀ་རྒྱག་གི་འདུག་བ། ད་ནང་བཞིན་བླ་མ་ཁྲི་འདོན་དེ་འདྲ་ཡིན་པ་ན་བླ་མ་ཁྲི་འདོན་ལ་ཡང་བསྐྱར་བྲིས་སྟངས་ལོགས་ཀ་ཡོད་རེད། ད་དེ་ཚོ་ཚང་མ་ང་ཚོ་སྐར་མ་15 20དུས་ཚོད་བཏང་ན་བཤད་བསྡད་ཡག་གི་གནས་ཚུལ་ཅིག་རེད་མ་གཏོགས། དེ་ཞེ་པོ་ཅིག་གི་མཁྲེགས་པོ་ཅིག་ད་གིན་མཁན་རིན་པོ་ཆེ་གི་ཨ་ནི་ནང་ཆོས་ངོ་སྤྲོད་ནང་བཞིན་བྱས་ནས་ག་ལ་གང་འཚམ་ཅིག་གི་དཔེ་དུ་བློ་སྦྱངས་དེའི་སྒང་ལ་འགྲོ་དགོས་ཡ་དེ་འདྲའི་གནས་ཚུལ་གང་ཡང་མ་རེད་བ། དེ་འདྲའི་བཟོ་འདྲ་བོ་ང་ཚོ་དཔེ་ཆ་ང་ཆུང་ངུ་ཡན་རྒྱབ་ནས་ཐུགས་སྣང་བྱེད་ས་མང་པོ་ཡོད་རེད། ད་དེ་ཚོ་ང་ཚོས་ཐུགས་སྣང་གནང་གིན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 ་འགྲོ་བ་ཡིན་ན་ཕྱིའི་མིའི་ལྟ་ཚུལ་ལ་ཅིག་ཨོ་དེ་གནད་འགག་འདུག་ག་འགྲོ་སྟངས་དེ་འདྲ་འདུག་ག་ཟེར་ཞིག་ཡོད་རེད་བ། ད་དེ་མིན་པ་ཡིན་ན་ག་བ་ཡིན་ནའི་ཁ་བཏགས་དེ་བེད་སྤྱོད་བཏང་ཡ་བཟོ་འདྲ་བོ་གཅིག་པུ་རྩ་ཉིད་ནས་མ་རེད། དེ་འདྲའི་གནས་ཚུལ་ཆུང་ཆུང་གི་ཡན་རྒྱབ་པ་ལ་ང་ཚོ་ལ་ཡ་ཐུགས་སྣང་བྱེད་ས་མང་པོ་ཡོད་རེད། དེ་ཚོའི་ཐོག་ལ་ཚང་མས་དགོངས་པ་ཟབ་པོ་བཞེས་དགོས་ཀྱི་འདུག་གང་ལྟར་གཟབ་གཟབ་གནང་དགོས་ཀྱི་འདུག་སྤྱི་པའི་གི་ལས་དོན་གྱི་ཐོག་ལ་ད་ལྟ་ཞིག་དུས་ཚོད་མང་སུ་བཏང་། དགོངས་པ་ཡི་རྒྱ་ཆེ་སུ་བཞེས། རང་གི་དོན་དག་ལ་ཕྲན་བུ་ཅིག་གི་ད་ལྟས་བློས་བཏང་གནང་དགོས་རེད། སྤྱི་པའི་གི་ཁྱེད་རང་ཚོ་དཔེར་ན་འཐུས་མི་འདེམས་ཀྱི་ཡོད་པ་ན་འཐུས་མི་ལ་ཡ་འཚང་ཁ་ཤིག་ཤིག་ཡོང་དགོས་ཡ་གི་གནས་ཚུལ་ཅིག་དངོས་གནས་ཅན་ཐོན་དགོས་རེད། འཐུས་མིའི་ལས་ཀ་དེ་སྤྱི་པའི་གི་ཚོགས་བསགས་སའི་ལས་ཀ་ཅིག་རེད། དེའི་ནང་ལ་སོ་སོས་དཀའ་ལས་རྒྱག་གི་ཡོད་རེད། ནང་མི་དེ་གི་མཐུན་འགྱུར་སྤྲད་དགོས་རེད་བ། དེ་མཐུན་འགྱུར་མ་སྤྲད་པ་ན་འཐུས་མི་བྱེད་པའི་རིང་ལ་ཡ་ལས་ཀ་ལ་འཐུས་ཤོར་ཡོད་རེད། ཐ་ན་ནང་གི་དཔལ་འབྱོར་ལ་དོ་ཕོག་ཡོང་གི་རེད། ཁྱིམ་ཚང་གི་གནས་ཚུལ་ཐོག་ལ་དཀའ་ངལ་ཡོང་སྲིད་པ་ཞིག་རེད་བ། དེ་ཚོ་ཚང་མ་གུ་ཡངས་བྱས། འཐུས་མི་ལོ་2ལོ་3གྱི་འཐུས་མི་བྱེད་ཀྱི་ཡོད་པ་ཡིན་ན་དེ་ཧྲ་ཏག་ཏག་ཅིག་གི་འཐུས་མི་བདམས་པའི་སྐབས་ལ་ཉེན་ཁ་ཕྱོགས་ལྷུང་དང་གཅིག་གིས་གཅིག་ལ་དགའ་མིན་དགའ་མདོག་གི་གནས་ཚུལ་མ་ཡིན་པ་བྱས་ནས་འཐུས་མི་བདམས། བདམས་པའི་འཐུས་མི་དེ་གིས་ཡིན་ཤག་ཤག་བྱས་ནས་འཐུས་མི་ཕྱག་ལས་གནང་། ཕྱག་ལས་གནང་གི་སྐབས་ལ་ཡ་ཕྱར་གྲུ་མཉམ་འདེགས་ད་གནང་དགོས་རེད། ད་བདམས་ཚར་ཡིན་ད་ལོ་3དེ་ཁོས་བྱེད་ཀྱི་རེད། ཁོ་རང་ཚོ་མི་བཞི་གིས་བྱེད་ཀྱི་རེད། ང་ཚོ་སྐད་བཏགས་དགོས་མེད་ཟེར་ཡ་བཟོ་འདྲ་བོ་བཤད། དེ་བ་ཅིག་འཛོམས་ཤོག་ལབ་དུས་ལས་ཀ་ཅིག་བསྐུལ་ཡོང་དུས་ང་ཡང་ཁོམ་མ་སོང་ཁོ་ཡང་ཁོམ་མ་སོང་དེ་འདྲས་བཤད་ར་ལབ་པ་ཡིན་ན་འཐུས་མི་དེ་གས་དེ་ཡིད་ཐང་ཆད་ཀྱི་རེད་པ། འཐུས་མི་ཡིད་ཐང་ཆད་ནས་འཐུས་མི་གིས་ཏག་ཏག་ཅིག་མ་ཕྱིན་པས་ན། རྗེས་མ་ལོ་གསུམ་བཞུགས་ནས་ཡང་བསྐྱར་འཐུས་མི་གདམ་དགོས་རེད། ཁ་སང་སྔ་མའི་འཐུས་མི་དེ་ལ་མི་མང་ནང་རྙོག་དྲ་ཞེ་པོ་བཤད་སོང་། དཀའ་ངལ་ཞེ་པོ་བྱུང་སོང་། ད་འཐུས་མི་བྱེད་རྒྱུ་མི་འདུག་ལབ་པ་ཡིན་ན། ཨ་ན་མི་ག་ནས་བྱེད་ཀྱི་རེད་ད། མེད་པ་ཆགས་སོང་ཨ། ད་དེ་འདྲའི་ཅིག་ནས་འཐུས་མི་མེད་པ་ཆགས་པ་ཡིན་ན། སུད་སི་གི་བོད་རིགས་མི་མང་གི་སྒྲིག་འཛུགས་དེའི་ནང་ནས་སྒྲིག་འཛུགས་ནས་ཐོན་འགྲོ་གི་རེད། སྒྲིག་འཛུགས་ནང་ནས་མེད་པ་ཆགས་འགྲོ་གི་རེད། སྒྲིག་འཛུགས་ནས་མེད་པ་ཆགས་པ་ཡིན་ན། བོད་པའི་གི་གནས་ཚུལ་གི་དགའ་ཉེ་གི་གནས་ཚུལ་ཡག་ཉེས་གནས་ཚུལ་ཡོངས་རྫོགས་གི་ཡ། ཨ་ནི་དེ་གི་མཐུད་དེ་ད་བརླག་འགྲོ་རེད། གཞུང་གི་དེ་ནས་གི་ཅིག་བཀའ་རྒྱ་གི་མཚོན་པའི་ལས་དོན་ག་རེ་ཡོད་པ་དེ་གས་དེ་འཐུས་མི་བརྒྱུད་ནས་ཡོང་དགོས་རེད། དེ་ཡོང་ས་མེད་པ་ཆགས་རེད། མི་མང་གི་གནས་ཚུལ་གི་ཐོག་ནས་ག་རེ་མ་གོ་ག་རེ་མི་འདུག་ལབ་པ་ནས་ཞུ་ས་ཡོད་པ་ཅིག་དང་བཏང་ས་ཡོད་པ་ཅིག་ཡོད་ཨ་བསམ་པ་བྱས་ན་དེའི་འགྲོ་སའི་བརྒྱུད་རིམ་དེ་མེད་པ་ཆགས་འགྲོ་རེད། ད་ག་ནང་བཞིན་ཁྱེད་རང་ཚོ་ནང་ཁུལ་ལ་ཡ་ལེགས་ཉེས་སྐྱིད་སྡུག་གི་གནས་ཚུལ་དེའི་ཐོག་ལ་ཁོར་ཡུག་དང་མེད་པ་ཆགས་སོང་ཨ། དེ་འདྲའི་ཡན་རྒྱབ་པ་ང་ཚོ་དགོངས་པ་བཞེས་དགོས་རེད། འཐུས་མི་འདམ་ཟེར་དུས་ཙམ་ནས་དངོས་གནས་བྱས་ན་ང་བོད་སྤྱི་པའི་གི་ཐོག་ལ་ད་ངས་ལས་ཀ་བྱེད་ས་གླེང་སྟེགས་ལ་ངས་བྱས་ན་མ་གཏོགས་འགྲིག་གི་མི་འདུག་ག་བསམ་པ་ཅིག་གི་ཐོན་དགོས་ཡ་ཞིག་རེད་པ། ད་དེ་ནུས་པ་བཏོན་ས་ཅིག་རེད། རྣམ་དཔྱོད་བེད་སྤྱོད་བཏང་ས་ཅིག་རེད། སོ་སོའི་གི་སྐྱེས་སྟོབས་ཀྱི་ཤེས་རབ་དང་སྦྱངས་སྟོབས་ཀྱི་ཡོན་ཏན་ག་རེ་ཡིན་པ་དེ་བེད་སྤྱོད་བཏང་ས་དེ་རེད། ད་དེ་ཚོགས་འདུ་དེ་འདྲའི་ནང་ལ་ཁ་རྒྱག་ཐག་ཆོད་བཤད། ལས་ཀ་བསྐུལ་བ་ལུས་དུས་ད་ནི་ལས་ཀ་མ་བྱེད། སྤྱི་པའི་ལས་ཀ་བྱེད་ཟེར་དུས་བྱེད་ཀྱི་མེད། ང་ཚོ་སྤྱི་ཚོགས་ནང་ལ་དེ་འདྲའི་མི་འགའ་ཤས་ཡོད་རེད། ད་ག་རེ་ཕན་སོང་དེ་འདྲའི་གི། འོ་དེ་འདྲའི་འདྲ་པོ་གི་ང་ཚོ་གནས་ཚུལ་མང་པོ་འདུག་བྱས་ཙང་ངས་ད་རེས་འགོ་དང་པོ་ནས་ཞུ་གི་ཡོད། ད་རེས་ངས་འདི་ཡག་གི་གནས་ཚུལ་ངས་རྩ་ནས་ཞུ་གི་མེད། ཡག་གི་གནས་ཚུལ་ཡོད་རེད། ང་ཚོ་བཤད་པ་ཡིན་ན་ཡག་གི་གནས་ཚུལ་ད་བསམ་གྱིས་མི་ཁྱབ་པའི་བགྲང་ཡ་ཡོད་རེད། ཡག་གི་གནས་ཚུལ་བཤད་ཀྱི་དེ་ནི་ང་ཚོ་ག་རེ་ཕན་སོང་། ཡག་ག་དེ་མིས་ལབ་བཅུག་རྟ་ཕོ་ལྷས་ར་ལ་བཞག་ན་རིན་གོང་མིས་བྱེད་ལབ་ཀྱི་རེད། དེ་མིས་ཀྱི་རིན་གོང་རྒྱབ་འགྲོ་གི་རེད། ང་རང་ཚོའི་ནང་ཁུལ་ལ་ཡག་ཉེས་ཞེ་དྲག་བཤད་ཀྱི་བསྡད་པ་ཡིན་ན་ད་ག་གཅིག་གིས་གཅིག་ལ་བཤད་བསྡད་སྟོང་པ་ཉིད་མ་གཏོགས་གང་ཡང་མི་འདུག་སྡུག་གི་ཆ་དེ་ང་རང་ཚོའི་ནང་ལ་སྟོན་དགོས་འདུག་ག་བ་ལ་འཐུས་ཤོར་གྱི་འདུག་ག་བ་ལ་དཀའ་ངལ་འཕྲད་ཀྱི་འདུག་དེ་ང་རང་ཚོའི་ནང་ལ་ཡ་བཙག་འཐུ་སྣ་ཁ་བྱེད་དགོས་པ་རེད། རྣག་ཐོག་ལ་བཙག་དེ་འཁེལ་བ་ཡིན་ན་ཨ་ནི་ཁོ་ཕན་ཡོང་དགོས་རེད་པ། འོ་དེ་འདྲའི་ཟབ་པོ་གི་ངས་སྐྱོན་ཡོད་པའི་ཆ་གང་དཀའ་ངལ་ཡོད་པ་དེ་སློབ་གསོ་རྣམ་པ་བྱས་ནས་ཞུས་བསྡད་ཀྱི་ཡོད། ད་དེ་ང་ཚོ་ཡར་གསོ་ཐུབ་ཡ་ལ་རྣམ་པ་ཚོ་ཕྱག་ལ་ཡོད་རེད། དགོངས་པ་བཞེས་སྟངས་ཁྱད་པར་རེད། ལྷན་རྒྱས་ཚོས་ཀྱི་དགོངས་པ་ཡག་པོ་ཞིག་བཞེས་པ་ཡིན་ན་ནི་ཏན་ཏན་རང་འདི་ལས་ང་ཚོ་ནུས་པ་ཏན་ཏན་ང་ཚོ་ཐོན་ཡོང་གི་རེད་བསམ་གི། ད་དེ་ལྷན་རྒྱས་ཚོས་ད་ག་ཚོད་རེད་ཆོག་གི་མི་འདུག་བསམ་ཡང་སང་ཉིན་གནངས་ཉིན་ནས་སྔར་སོང་ད་འགྲོ་ཁོ་རང་གང་གནས་པ་ཡིན་ན་ནི་ཨ་ནི་ང་ཚོ་འདི་ནས་ཡར་སྐོར་ར་རྒྱབ་པ་ཡོང་པ་དེ་ཕལ་ཆེར་ཕལ་ཆེར་འཕྲོ་བརླག་བཟོ་ཅིག་རེད། བྱེད་དུས་ཨ་ནི་མ་འོངས་པ་ལ་དེའི་རིགས་གོ་མི་ཡོང་ཆགས་ཀྱི་རེད་པ། ད་དེ་མིན་པ་བྱས་ནས་འདིའི་གནས་ཚུལ་འདི་གནད་འགག་འདུག་ད་དུང་ང་ཚོ་གོམ་པ་སྤོས་དགོས་ཀྱི་འདུག་བསམ་པ་ཡིན་ན་ཨ་ནི་གོམ་པ་གཉིས་པ་གསུམ་པ་ང་ཚོ་སྤོས་ས་ཡོད་རེད། ཉི་མ་གཅིག་ང་ཚོ་ཚོགས་འདུ་ཁོ་རེ་བགྲོ་གླེང་ང་ཚོ་ཚོགས་ས་བྱས། ཉི་མ་གཅིག་དྲི་བ་དྲིས་ལན་ཁོ་རེ་སྒང་ལ་བཏང་། ཉི་མ་གཅིག་བརྗོད་གཞི་བྱེ་བྲག་པ་གཅིག་གི་སྒང་ལ་ང་ཚོ་བཤད་དང་། ཁོ་ཕན་གྱི་རེད་བ། ཕར་ཚུར་ལ་ཡ་གནས་ཚུལ་གང་ཅིའི་ཆ་ནས་གོ་རྟོགས་སླེབས་ཡོང་གི་རེད། གཅིག་བྱས་ན་ལྷན་རྒྱས་ཚོ་འདི་ཚོ་ནང་ལ་ཁྱེད་རང་ཚོ་ལུས་རྩལ་རང་ལ་ང་ཚོ་དོན་གཅོད་ལས་ཁུངས་དང་མཁན་རིན་པོ་ཆེར་བསྟུན་དགོས་མ་རེད། ད་ག་རང་ལ་ཡ་ནང་ཆོས་ཀྱི་ཐོག་ལ་ཡ་ཤེས་ཡོན་ཡག་པོ་ཡོད་མཁན། སྤྱི་པའི་ཆབ་སྲིད་ཀྱི་ཐོག་ལ་གོ་རྟོགས་ཡག་པོ་ཡོད་མཁན་དེ་འདྲས་ཡིན་ན་ཡིན་གཅིག་མིན་གཅིག་རྣམ་པ་ཚོ་འཛོམས་གོ་གོ་བྱས་ནས་བཀའ་མོལ་གནང་པ་ཡིན་ན་དེ་མི་སྡུག་གས་མེད་པ། ག་ཚོད་འཛོམས་འཛོམས་རེད། དགོང་དག་དེ་བ་སྦྱིན་བདག་ཆུ་ཚོད་1་གི་ཆེད་དུ་ཡིན་ད་འཛོམས་བྱས་ན་འགྲིག་གི་འདུག་ཡང་མེད་ན་མི་ཚང་གཅིག་གི་ནང་ལ་ཁྱེད་ཚོ་མི་10་15་དེ་འདྲ་འཛོམས། ཨ་ནི་ཁོ་སྐད་ཆ་བཤད་བགྲོ་གླེང་བྱས་བྱས་པ་ཡིན་ན་ད་དེ་ང་ཚོ་ཕན་དགོས་རེད་བ་ལ། དེ་འདྲའི་ནུས་པ་ང་ཚོ་སྟོན་དགོས་འདུག་དེ་འདྲའི་རིགས་དེ་ང་ཚོ་ག་ཚོད་ཅིག་གི་མང་ང་བྱས་ནས་ང་ཚོ་ཕན་ཐོགས་ཀྱི་རེད། སོ་སོ་ལ་ཡིན་ན་དེ་གི་ཕན་གྱི་རེད། སྤུ་གུ་བུ་ཕྲུག་ལ་ནི་དེ་ཕན་གྱི་རེད། བོད་པའི་སྤྱི་ཚོགས་ལ་ནི་དེ་ཕན་གྱི་རེད། བོད་བདེན་པ་མཐའ་གསལ་ཡ་ལ་དེ་ཕན་གྱི་རེད། ད་དེ་ཚོ་རྩ་ནས་མ་བྱས་པ་བྱས། བོད་པའི་གནས་ཚུལ་གྱི་ཐོག་ལ་དོ་སྣང་རྩ་ནས་མ་བྱས་པ་བྱས། དེ་ཕལ་ཆེར་བཙན་བྱོལ་གཞུང་གིས་བྱེད་ཀྱི་རེད། ཕྱི་རྒྱལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཕྱིའི་རྒྱལ་ཁབ་ཚོ་གིས་བྱེད་ཀྱི་རེད་ལབ་པ་ཡིན་ན། དེ་ང་ཚོ་ད་བསྡད་ཀྱི་མ་རེད། ཡོང་ཡ་གཞི་ཡོད་མ་རེད། ཕྱིའི་རྒྱལ་ཁབ་ཚོ་གི་ཐོག་ལ་ད་ད་ནི་ང་རང་ཚོ་ཧ་གོ་གོ་རེད་བ། རྒྱ་ནག་གི་སྟོབས་ཤུགས་དང་གནོན་ཤུགས་དེ་ག་ཚད་སླེབས་ཀྱི་འདུག་ང་ཚོའི་ནུས་པ་དེ་ག་ཚད་ཅིག་བསྡད་ཀྱི་འདུག་བོད་པ་རང་གི་ནུས་པ་བཏོན་ཐུབ་ཡག་གི་དུས་ཚོད་ཡོད་པ། འཇོན་གྱི་ཡོད་པ། ཐབས་ཤེས་ཡོད་པའི་ཐོག་ལ་ནུས་པ་ག་ཚད་བཏོན་གྱི་འདུག་ད་དུང་ནང་ཁུལ་ལ་ཡ་དེ་དཀའ་ངལ་ནུས་པ་བཏོན་ཡག་གི་ཚབ་ལ་ནང་ཁུལ་ལ་ཡ་རྩོད་གླེང་དང་ཁ་ཆག་སྣ་རེ་ཡོང་ཡ་ཉེན་ཁ་འདུག་བ། བྱས་དེ་འདྲའི་གནས་ཚུལ་སྒང་ལ་བསྡད་པ་ཡིན་ན་དེ་ནི་ང་ཚོ་ཡོང་ཡ་ག་གེ་མེད་པ་བྱས། དེ་ཡོང་ཡ་མེད་པ་ཡིན་ན་གཞིས་ལུས་སྤུན་ཟླ་དེ་གྱད་དེ་ཡིད་ཐང་ཆད་འགྲོ་གི་རེད། ད་བྱུང་མ་སོང་། དེ་ཚོ་ལ་རེ་བ་བརྒྱབ་པ་མི་འདུག་བོད་པའི་སྤྱི་ཚོགས་ནང་ལ་ཤ་ཞེན་བྱེད་མཁན་དང་དམིགས་ཡུལ་བཟང་པོ་འཁྱེར་བསྡད་མཁན་དེ་ཚོ་སེམས་ཤུགས་ཆག་ཡ་ཉེན་ཁ། དེ་འདྲས་ཅིག་ཆགས་ཡོད་ན་མཐའ་མ་དེ་ལ་ཡ་ད་ལོ་རྒྱལ་བ་རིན་པོ་ཆེ་ཐུགས་ཕམ་པ་ནང་བཞིན་བྱས་ནས་ཨ་ནི་སྐུ་ཚེ་སྨད་དེ་ལ་ཐུགས་ཕམ་ཡག་གི་གནས་ཚུལ་ཆགས་ན། སྐུ་ཚེ་གི་སྟོད་ལ་དེ་འདྲས་གཅིག་གི་སྐུ་ངལ་བསྐྱོན་ཡོད་རེད། དེ་འདྲས་ཐབས་ཤེས་གནང་ཡོད་རེད། བོད་པ་ནང་ཁུལ་ལ་རྙོག་དྲ་དེ་ག་བྱུང་ཡོད་རེད། ཕྱིའི་གི་སྐུ་ངལ་དེ་ག་ཚོད་བྱུང་འདུག་ཡོད། དེ་ཚོ་ཚང་མ་ལ་བཟོད་བསྲན་གནང་ནས་དེ་འདྲས་སྐུ་ངལ་བསྐྱོན་ཡོད་རེད་རྒྱལ་བ་རིན་པོ་ཆེ་གིས། ད་སྐུ་ཚེ་ལྷག་མ་དེ་ལ་ཡ་ ཐུགས་ལྷོད་ལྷོད་བྱས་ནས་རྒྱལ་བ་དགྱེས་པའི་མཆོད་སྤྲིན་ཅིག་བྱུང་རོགས་བྱས་ན་འགྲིག་གི་རེད་དེ། དེ་གི་ཚབ་ལ་ད་ཐུགས་ཕམ་པ་ཆགས་ན་ག་རེ་ཆགས་སོང་། ད་ལོ་བྱས་ད་ཐུགས་ཕམ་ནས་གནས་ཚུལ་ག་ཚོད་བྱུང་སོང་། ད་ལྟ་ང་ཚོ་ཧ་ལས་པའི་གནས་སྟངས་ཛ་དྲག་སྒང་སླེབས་བསྡད་ཡོད་རེད། རྒྱལ་དབང་རིན་པོ་ཆེ་ཐུགས་ཕམ་པའི་དུས་ཚོད། ལྷ་ཆོས་སྐྱོང་ཡོངས་རྫོགས་ཐུགས་ཁྲོས་པའི་དུས་ཚོད་ཆགས་བསྡད་ཡོད་རེད། གཞིས་ལུས་སྤུན་ཟླ་ཁ་ཤས་ཀྱིས་གནས་ཚུལ་བཏང་འདུག་ད་ཁྱེད་ཚོ་ག་རེ་བྱེད་ཀྱི་ཡོད་ལབ་མཁན་འདུག་ག་གཅིག་བྱས་ན་ཁྱེད་རང་ཚོ་ལ་སྐད་འཕྲིན་དེ་འདྲ་ཡོད་རེད། སྐད་འཕྲིན་ནང་ནས་གནས་ཚུལ་བྱུང་ཡོད་ཀྱི་རེད། མང་པོ་ཐུགས་ཕམ་བསྡད་ཡོད་རེད། བོད་པའི་ཐོག་ལ་ཡ་དྭངས་གཙང་རྦད་དེ་ཞེན་ཁོག་བྱས་ནས་ལྷག་བསམ་རྣམ་དག་བྱས་ནས་ཕྱི་རྒྱལ་མི་དེ་འདྲའི་ཁ་ཤས་བློ་ཕམ་བསྡད་ཡོད་རེད། ད་དཔེ་བསགས་སོང་། ཁྱེད་ཚོས་དཔེ་ད་རྒྱལ་བ་རིན་པོ་ཆེ་གི་བཀའ་ལ་ཁྱེད་ཚོ་བརྩི་ཐུབ་ཀྱི་མི་འདུག་ཟེར་བཤད་མཁན་འདུག་ག་བྱས་ཙང་དེ་ཚོ་ང་ཚོ་ཚང་མ་དགོངས་པ་བཞེས་བསྡད་ཡ་རེད་མ་གཏོགས། ང་ཚོ་དུ་སྣང་བ་དག་བྱས་ནས་ལ་ང་ལི་ངའི་གང་ཤི་ཐག་ཕྱིན་ཅིག་བསྡད་པ་ཡིན་ན། ཉི་མ་གཅིག་ཧ་ལས་པ་མགྱོགས་པ། འོ་ད་ཁྱོན་ནས་བསམ་གྱིས་མི་ཁྱབ་པ་ཡོང་ཡ་ཉེན་ཁ་འདུག་དེ་འདྲའི་ཐོག་ལ་མ་ཡོང་ཡ་ཐོག་ལ་ཚང་མས་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།